དུས་གསུམ་སངས་རྒྱས་ཐམས་ཅད་ཀྱི། ངོ་བོ་རིགས་དང་དཀྱིལ་འཁོར་རྒྱ་མཚོ། ཁྱབ་བདག་བཀའ་དྲིན་མཚུངས་པ་མེད་པ། དྲིན་ཅན་རྩ་བའི་བླ་མའི་ཞབས་ཀྱི་རྡུལ། དྲི་མ་མེད་པ་ལ་མགོ་བོ་རབ་ཏུ་གཏུགས་ཏེ་གུས་པས་ཕྱག་འཚལ་ལོ། བདག་དང་མ་སེམས་ཅན་ཐམས་ཅད་ཀྱི། རྒྱུད་བྱིན་གྱིས་བརླབ་པར་མཛད་དུ་གསོལ། རྡོ་རྗེ་འཆང་ཆེན་ཏེ་ལོ་ནཱ་རོ་དང་། མར་མི་དྭགས་པོ་ཕག་གྲུ་འཇིག་རྟེན་མགོན། བཀའ་དྲིན་གསུམ་ལྡན་རྩ་བའི་བླ་མའི་ཞབས། རྩ་བརྒྱུད་བླ་མ་ཡི་དམ་ཆོས་སྲུང་ལ། གསོལ་བ་འདེབས་སོ་བདག་རྒྱུད་བྱིན་གྱིས་རློབས། དག་པའི་ཐུགས་རྗེས་ཤཱཀྱའི་རིགས་སུ་འཁྲུངས། གཞན་གྱིས་མི་ཐུབ་བདུད་ཀྱི་དཔུང་འཇོམས་པ། གསེར་གྱི་ལྷུན་པོ་ལྟ་བུ་བརྗིད་པའི་སྐུ། ཤཱཀྱའི་རྒྱལ་པོ་ཞབས་ལ་གུས་ཕྱག་འཚལ། མངལ་གྱིས་མ་གོས་པདྨའི་སྦུབས་ལས་འཁྲུངས། མཐུ་སྟོབས་ནུས་པས་སྣང་སྲིད་དབང་དུ་བསྡུས། བོད་ཡུལ་བསྟན་པའི་ཉི་མ་གསལ་མཛད་པ། པདྨ་འབྱུང་གནས་ཞབས་ལ་གུས་ཕྱག་འཚལ། འདི་དོན་ཀླུ་རིགས་འཁྲུངས་དང་མར་མེ་མཛད། མ་འོངས་བྱམས་པ་ད་ལྟ་ཤཱཀྱ་ཐུབ། ཀུན་གྱི་བདག་ཉིད་མཉམ་མེད་རིན་ཆེན་དཔལ། འཇིག་རྟེན་གསུམ་མགོན་ཞབས་ལ་གུས་ཕྱག་འཚལ། དམ་ཆོས་ལྔ་ལྡན་གྱི་ཕོ་བྲང་ན། ས་ལོ་16་གི་ཁྲི་སྟེང་དུ། རང་རིག་མངོན་གྱུར་གྱི་རྡོ་རྗེ་འཆང་། རྗེ་རཏྣ་ཀརྨ་ལ་གསོལ་བ་འདེབས། འོག་མིན་ཆོས་ཀྱི་དབྱིངས་ཀྱི་ཕོ་བྲང་ན། དུས་གསུམ་སངས་རྒྱས་ཀུན་གྱི་ངོ་བོ་ཉིད། རང་སེམས་ཆོས་སྐུ་དངོས་སུ་སྟོན་མཛད་པའི། རྩ་བའི་བླ་མའི་ཞབས་ལ་གུས་ཕྱག་འཚལ། བདག་སོགས་འགྲོ་བའི་བློ་སྣ་ཆོས་ལ་སྒྱུར། གནས་ལུགས་རྟོགས་པ་རྒྱས་པར་བྱིན་གྱིས་རློབས། ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་གཏན་དུ་བདེ་བ་ཐོབ་བྱ་བླ་ན་མེད་པར་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་ས་ལ་འགོད་པར་བྱའོ་སྙམ་པའི་ཐུགས་བསྐྱེད་བྱང་ཆུབ་ཀྱི་སེམས་ཀྱིས་རྩིས་སུ་ཟིན་པའི་སྒོ་ནས་གསན་པར་འཚལ། དེ་ཡང་གང་གསན་པར་བྱ་བའི་ཆོས་ནི། ཐེག་པ་ཆེན་པོ་བསྟན་པའི་སྙིང་པོ་འགྲེལ་པ་ཉི་མའི་འོད་ཟེར་འདི་ཉིད་ད་ང་རང་ཚོ་སློབ་སྦྱོང་གནང་ཡ་ཡིན་པ་རེད། ད་དེ་ཡིན་དུས་ད་ཐེག་པ་ཆེན་པོ་ད་ལྟ་ཉི་མའི་འོད་ཟེར་འདིའི་སྐབས་ནས་ད་ཁ་སང་གོང་དུ་དེ་ནས་མཆོད་པར་བརྗོད་པ་རྩོམ་པར་དམ་བཅའ་བ་ཨེ་ནི་ཅིག་གཞུང་གི་ད་སྤྱིའི་ཁོག་འབུབ་རིལ་པོ་ཅིག་ད་གོང་དུ་སོང་ཟིན་པ་རེད། ད་དེ་རིང་གི་ཞུ་ཡ་དེ་ལ་འདིའི་སླད་དུ་ཡོད་ལ། ད་ཁ་སང་འདི་ཞུ་ཡ་དེ། ཤེས་བྱ་ཉི་མ་ལྟ་བུའི་ཆོས་ཀྱི་གཉིས་པ་ལམ་བཤད་པ་ལ་བཞི་སྟེ་ཟེར། ད་གཉིས་པ་ལམ་དངོས་གཞི་བཤད་པ་དེ་ལ་བཞི་བྱས། ད་ལམ་དངོས་གཞི་བཤད་པ་བཞི་དེ་ལ་དེ་ནས་ཐོག་མར་ཤེས་བྱ་ཉི་མ་ལྟ་བུའི་ཆོས་ཀྱི་ཐེ་ཚོམ་གྱི་སྒྲོ་འདོགས་གཅོད་པ་དང་ཟེར་བྱས་ནས་འདི་བྱས། དེ་ནས་བསམ་བྱ་བདུད་རྩི་ལྟ་བུའི་ཆོས་ཀྱི་དེ་ནས་ད་ལམ་སྒྲུབ་པ་པོ་གང་ཟག་སོ་སོའི་སྣོད་ཀྱི་སྐྱོན་སེལ་བ་དང་། ཨེ་ནས་བསླབ་བྱ་གསེར་འགྱུར་གྱི་རྩི་ལྟ་བུའི་ཆོས་ཀྱི་ཨེ་ནས་བསྟན་པའི་བཅུད་སྒྲུབ་པ་དང་། བསྒོམ་བྱའི་སྙིང་པོ་ལྟ་བུའི་དོན་གྱི་ཆོས་ཀྱི་བསྟན་པའི་སྙིང་པོ་བསྡུས་པའོ་ཟེར་བྱས་ནས་ད་འདི་ས་བཅད་རྣམ་པ་བཞིའི་བཟོ་འདྲ་པོ་ཅིག་གསུངས་འདུག་བ། ད་དེའི་ནང་ནས་ད་དང་པོ་དེ་ལ་ཡང་ཤེས་བྱ་ཉི་མ་ལྟ་བུའི་ཆོས་ཀྱི་ཐེ་ཚོམ་གྱི་སྒྲོ་འདོགས་གཅོད་པ་ཟེར་ཡ་དེ་ལ་ཡང་ནང་གསེས་ཀྱི་ས་བཅད་རྣམ་པ་བཞི་གསུངས་ཏེ། དང་པོ་ལ་བཞི་སྟེ། ད་དང་པོ་ལ་བཞི་དེ་ག་རེ་ཟེར་ན། གཅིག་དེ་བསྟེན་ཡུལ་བླ་མའི་མཚན་ཉིད་ཤེས་པར་བྱ་བ་དང་། ད་དེ་ལྟ་བུའི་བླ་མ་མཚན་ཉིད་དང་ལྡན་པ་དེ་ཇི་ལྟ་བུའི་ཚུལ་གྱི་སྒོ་ནས་བསྟེན་པའི་ཚུལ་ལུགས་ཤེས་པར་བྱ་བ་དང་། མཉེས་པར་བྱ་བའི་ད་དེ་ལྟ་བུའི་བླ་མ་དེ་ཐུགས་མཉེས་པར་བྱ་བའི་ཐབས་ཇི་ལྟ་བུའི་སྒོ་ནས་སྒྲུབ་དགོས་ཀྱི་ཡོད་པ་དེ་ཤེས་པར་བྱ་བ་དང་། ཨེ་ནས་ཐོས་བསམ་སྒོམ་གསུམ་གྱི་ཚུལ་ཤེས་པར་བྱ་བའོ་ཟེར་བྱས་ནས། ད་དེ་ལ་ཡང་ས་བཅད་རྣམ་པ་བཞི་གསུངས་འདུག་དེ་ནི་ས་བཅད་རྣམ་པ་བཞིའི་ནང་ནས་དང་པོ་བསྟེན་ཡུལ་བླ་མའི་མཚན་ཉིད་ཤེས་པར་བྱ་བ་དང་གསུངས་ཡ་དེ་ལ། དེ་ནི་རྩ་ཚིག་ནང་ལ་གསུངས་པ་ཡིན་ན། ཡང་དག་ལམ་སྟོན་མཚན་ལྡན་བླ་མ་བཙལ། སྐྱོན་མེད་གུས་པས་སྟོན་པའི་བཀའ་བཞིན་སྒྲུབ། ཟང་ཟིང་རྫས་དང་སྲི་ཞུ་སྒྲུབ་པའི་ཆོས། ལེ་ལོ་གནས་པ་དོན་ལྡན་ཐོས་བསམ་བྱ་ཟེར་བྱས་ནས་ད་རྩ་བའི་རྩ་ཚིག་འདྲ་པོ་དེ་དེ་རེད་འདུག་དེ་ཡིན་དུས་ད་དང་པོ་ང་རང་ཚོ་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་རིགས་ཁམས་བདེ་བར་གཤེགས་པའི་སྙིང་པོ་དེ་ཡོད་བསྡད་པ་ཡིན་པ་རེད། དེ་ཡིན་དུས་ད་དེ་ལྟ་བུའི་ཁམས་དེ་སད་པར་བྱེད་པའི་རྐྱེན་ཟེར་ཡ་དེ། ད་སད་པར་ཟེར་མཁན་དེ་དཔེར་ན་ང་རང་ཚོ་མི་གཉིད་ཁུག་བསྡད་པ་ལྟ་བུ་ཅིག་ཡིན་ན་གཉིད་དེ་ལས་སློང་ནས་ཡར་སད་པ་རེད་བ། དེ་ནང་བཞིན་ང་རང་ཚོའི་རྒྱུད་ལ་ཡང་ཁམས་དེ་ཡོད་རེད་དེ། ཡིན་ན་ཡང་ཁམས་དེ་གློ་བུར་འཁྲུལ་པའི་དྲི་མས་སྒྲིབ་ཆེ་བའི་དབང་གིས་དེའི་རྒྱུ་རྐྱེན་དེ་ག་དེ་ཡར་སད་མ་ཐུབ་པའི་སྐབས་ལ་དེ་ལྟ་བུ་སད་པར་བྱེད་པའི་ཐབས་དེ་ཨེ་ནས་ག་བ་ལ་རག་ལས་ཀྱི་རེད་ཟེར་ན། ཨེ་ནས་དེ་སད་བྱེད་ཀྱི་ཐབས་སྟོན་པ་པོ་ དོན་དག་བླ་མ་དགེ་བའི་བཤེས་གཉེན་ལ་རག་ལས་པ་རེད། དེ་གསུང་གི་ཡོད་ས་རེད། དེ་ཡིན་དུས་ད་བླ་མ་དགེ་བའི་བཤེས་གཉེན་དེ་ལ་ག་འདྲའི་འདྲ་པོ་ཅིག་གིས་ད་རྣམ་པ་འདྲ་པོ་ཁག་ག་ཚད་ཡོད་རེད་ཟེར་ན། དཔེར་ན་ད་ང་རང་ཚོ་སོ་སོ་སྐྱེ་བོ་ཐ་མལ་པ་རྣམས་ལ་དེ་ནི་བླ་མ་དགེ་བའི་བཤེས་གཉེན་དེ་ནི་སོ་སྐྱེའི་རྣམ་པའི་ཚུལ་གྱིས་བསྟེན་པ་ཅིག་མ་གཏོགས། ཨེ་ནི་ད་ཅིག་སྤྲུལ་སྐུ་དང་ལོངས་སྐུ། ཨ་ནི་དེ་འདྲའི་དཔེར་ན་དེ་འདྲའི་གི་སངས་རྒྱས་ཀྱི་རྣམ་པ་ཅན་ཅིག་མཇལ་ཡག་དེ་ཏོག་ཙམ་ཁག་པོ་ཆགས་བསྡད་ཡོད་རེད་བ། དེ་འདྲ་ཡིན་དུས་དེ་ནི་སོ་སོ་སྐྱེ་བོ་རྣམས་ལ་སོ་སོ་སྐྱེ་བོའི་རྣམ་པའི་ཚུལ་གྱིས་བསྟེན་པའི་དེ་ནི་བླ་མ་དེ་དང་། དེ་ནི་ད་ག་ནང་བཞིན་གྱི་ཡང་ཁ་ཤས་ཅིག་རང་སོ་སོ་སྐྱེ་བ་སྔོན་མའི་ལས་དང་སྨོན་ལམ་གྱི་འབྲེལ་བ་བཟང་པོ་ལ་བརྟེན་ནས། དཔེར་ན་བླ་མ་ས་དང་ལམ་ལ་གནས་པའི་དེ་ནི་དཔེ་ས་བཅུའི་བྱང་ཆུབ་སེམས་དཔའ་དེ་འདྲའི་ལྟ་བུ་དེ་འདྲའི་ཡང་ཨ་ནི་མཇལ་ཐུབ་ཡག་གི་གོ་སྐབས་ཡོད་པ་ཡིན་པ་རེད། དེ་འདྲ་ཡིན་དུས་ས་ལ་གནས་པ་དང་བྱས། ཨ་ནི་ད་ད་ག་ནང་བཞིན་གྱི་ང་རང་ཚོ་གཅིག་དཔེར་ན་སྟོན་པ་ཤཱཀྱ་ཐུབ་པ་འཇིག་རྟེན་གྱི་ཁམས་འདིར་བྱོན་ནས་ད་ལོ་2500འི་གོང་ལ་བྱོན་པ་རེད་བ། སངས་རྒྱས་སྤྲུལ་སྐུ་རྣམ་པ་འདི་འཇིག་རྟེན་གྱི་ཁམས་ལ་བྱོན་བསྡད་དུས། ཨ་ནི་དེའི་སྐབས་ལ་ང་རང་ཚོ་བསོད་ནམས་ཆེན་པོ་དང་ལྡན་པ་དེ་འདྲ་ཡིན་ན། དེའི་སྐབས་ལ་སངས་རྒྱས་དངོས་སུ་ཞལ་མཇལ་བའི་གོ་སྐབས་དེ་འདྲའི་ཅིག་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་དེའི་སྐབས་ལ་དེ་ནི་སངས་རྒྱས་སྤྲུལ་སྐུའི་རྣམ་པ་ཅན་གྱི་བླ་མ་དེ་ཆགས་ཀྱི་ཡོད་ས་རེད། ཨ་ནི་ད་ག་ནང་བཞིན་གྱི་ད་ཅིག་སོ་སོ་རང་ཉིད་ཉམས་ལེན་འདྲ་པོ་ཡག་པོ་བྱས། ས་དང་ལམ་གྱི་ཅིག་སྤངས་རྟོགས་འདྲ་པོ་ཡོན་ཏན་ཡག་པོ་ཅིག་རྒྱུད་ལ་སྐྱེས་ནས། ད་ཅིག་དངོས་གནས་དཔེར་ན་ཨ་ནི་ས་བཅུའི་བྱང་ཆུབ་སེམས་དཔའ་ལྟ་བུ་དང་། ཨ་ནི་དཔེ་དེ་འདྲས་ཀྱི་ཅིག་ས་གནས་ཀྱི་སེམས་དཔའ་ལྟ་བུ་དེ་འདྲས་ཀྱི་གནས་ཚད་ལ་སླེབས་པ་ཡིན་ན། དེ་ནི་བླ་མ་ལོངས་སྐུའི་རྣམ་པ་ཅན་དེ་འདྲས་ཡང་མཇལ་ཐུབ་ཀྱི་ཡོད་པ་ཡིན་པ་རེད། དེ་ཡིན་དུས་ལོངས་སྐུ་དང་བཞི་ལས། ད་དེ་ཡོད་དུས་ཙང་ནས་བདག་ཅག་ལས་དང་པོ་པའི་དུས་སུ་ཟེར། ད་ང་རང་ཚོ་སོ་སོ་སྐྱེ་བོ་ཐ་མལ་པ་ལས་དང་པོ་པའི་དུས་སུ་གོང་མ་དེ་ནས་བླ་མ་ས་ལ་གནས་པ་དང་སངས་རྒྱས་སྤྲུལ་སྐུ་དང་ལོངས་སྐུ་ལ་སོགས་པ་དེ་འདྲས་ཀྱིས་བསྟེན་པའི་ནུས་པ་མེད་པའི་སོ་སོ་སྐྱེ་བོ་ད་དགེ་བའི་བཤེས་གཉེན་ཡང་དག་པ་ཕྱིན་ཅི་མ་ལོག་པར། ཕྱིན་ཅི་མ་ལོག་པའི་ལམ་སྟོན་ནུས་པས་ཟེར་བྱས་ནས། ད་ང་རང་ཚོ་ཐམས་ཅད་ལམ་འདི་ག་རེ་རེད་ཟེར་ན། ཨེ་འདི་ཐར་པ་ཐམས་ཅད་མཁྱེན་པའི་ལམ་རེད་བ། དེ་ལྟ་བུ་ཡིན་དུས་ཐར་པ་ཐམས་ཅད་མཁྱེན་པའི་ལམ་ཚང་ལ་མ་ནོར་བ་ཕྱིན་ཅི་མ་ལོག་པ་ཅིག་སྟོན་ནུས་པའི་ཨ་ནི་བླ་མ་མཚན་ཉིད་དང་ལྡན་པ་ཞིག་བསྟེན་དགོས་རེད། ད་བླ་མ་མཚན་ཉིད་དང་ལྡན་པ་བསྟེན་གསུང་དུས་ཙ་ནས། ད་འདི་སྤྱིར་གྱི་ང་རང་ཚོ་བླ་མ་བསྟེན་ཟེར་ཡ་དེ་ཨེ་ནི་ད་ཀུན་བཟང་བླ་མའི་ཞལ་ལུང་ནང་ལས་གསུངས་ཡོད་པ། ཨ་ནི་དང་པོ་བླ་མ་བརྟག་ལ་མཁས་པ་དང་། བར་དུ་བླ་མ་བསྟེན་ལ་མཁས་པ་དང་། ཐ་མ་དགོངས་སྤྱོད་བསླབ་ལ་མཁས་པ་ཡི། སྐྱེས་བུ་དེ་ནི་ཡང་དག་ལམ་དུ་འགྲོའོ་གསུངས་ཡོང་དུས། ཨ་ནི་དང་པོ་དེ་ད་བླ་མའི་དེ་བརྟག་དཔྱད་བཏང་ཡག་དེ་གལ་ཆེན་པོ་རེད་གསུངས་པ་རེད། དེ་ཡིན་དུས་ཅིག་ད་ག་བ་ཡིན་ནའི་ཅིག་གང་ཐོལ་ཐོལ་ལྟར་དུ་ཅིག་ཞུགས་པ་ཡིན་ན། ཨ་ནི་ཅིག་ཐོག་མར་བརྟག་དཔྱད་ཡག་པོ་མ་བཏང་པ་བྱས། ཨ་ནི་ཅིག་བླ་མ་དེ་ད་ཞེ་པོ་ཅིག་ཡིན་པ་རེད་བསམ། ཨ་ནི་ཅིག་བསྟེན་ག་བྱས། དེ་ནས་བསྟེན་ཡོང་པའི་སྐབས་ལ་ཨ་ནི་ང་རང་ཚོ་སོ་སོ་སྐྱེ་བོ་ཐ་མལ་པ་རྣམས་ཀྱི་བློ་ལ་ཡ་ད་ཅིག་དངོས་གནས་ཨ་ནི་དག་པའི་སྣང་བ་འཆར་ཡག་དེ་ཁག་པོ་ཅིག་ཡོད་རེད། དག་པའི་སྣང་བ་འཆར་མ་ཐུབ་པའི་སྐབས་ལ་ཨ་ནི་བླ་མ་དེའི་ཅིག་ཨ་ནི་མཛད་སྤྱོད་ལ་སོགས་པ་དེ་འདྲས་ལ་ཡང་ཡིད་མ་རངས་པ་དང་། ཨ་ནི་ཅིག་ད་དེ་འདྲས་ལ་ཡང་ཅིག་ལོག་ལྟ་དང་ཐེ་ཚོམ་དོགས་པ་ལ་སོགས་པ་སྐྱེ་ཡག་གི་གནས་ཚུལ་མང་པོ་ཅིག་ཆགས་ཡོད་དུས། ཨ་ནི་ཅིག་བླ་མའི་རྩ་ནས་ཆོས་ནི་ཞུས་ཚར་བྱས། ཨ་ནི་ཅིག་ད་སྐྱོན་མང་པོ་ཅིག་མཐོང་ཡོང་དུས་ནི་དད་པ་དང་དག་སྣང་དེ་ནི་སྐྱེ་མ་ཐུབ་པ་བྱས། དེ་འདྲ་ཡིན་དུས་རྩ་ནས་ཐོག་མར་ཨ་ནི་ཅིག་བླ་མ་མཚན་ཉིད་དང་ལྡན་པ་བསྟེན་ཡག་དེ་ལ་ཡང་ཨ་ནི་ཏོག་ཙམ་ཅིག་ད་གཟབ་གཟབ་མ་བྱས་པ་ཡིན་ན། ཨ་ནི་རང་སོ་སོ་ཨ་ནི་ཅིག་ཆོས་ཉམས་ལེན་བྱེད་ཡག་ཐོག་ལ་དཀའ་ངལ་འདྲ་བོ་ཅིག་འཕྲད་ཡོང་གི་རེད་བ། དེ་འདྲ་ཡིན་པ་རེད། དེ་ཡིན་དུས་ཨ་ནི་ད་སྤྱིར་བཏང་གི་ཞུས་པ་ཡིན་ན། ད་ཅིག་བླ་མའི་མཚན་ཉིད་དེ་ལ་ཡང་དེ་འདྲ་ཅིག་དེ་གསུངས་འདུག་བ། ཨ་ནི་ད་འགྲེལ་ཆེན་གྱི་ནང་ནས་གསུང་ཡག་བྱས་པ་ཡིན་ན། ཨ་ནི་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་གསུང་ཡག་བྱས་པ་ཡིན་ན། བླ་མའི་མཚན་ཉིད་ཆོས་12དང་ལྡན་པ་བསྟེན་པར་གསུངས་ཏེ་གསུངས་འདུག་ད་དེ་ཆོས་12དེ་ག་རེ་རེད་ཟེར་ན། མང་དུ་ཐོས་ཤིང་ཤེས་རབ་ཆེ། ཨ་ནི་མང་དུ་ཐོས་པ་ཟེར་དུས་དེ་ནི་ཟབ་མོ་སྟོང་པ་ཉིད་ཀྱི་དོན་དང་། ཨ་ནི་རྒྱ་ཆེ་བ་ས་ལམ་གྱི་རྣམ་གཞག་ལ་སོགས་པ། ཨ་ནི་ཐེག་པ་ཆེན་པོའི་སྡེ་སྣོད་མང་དུ་ཐོས་པ་ཅིག་དགོས་ཀྱི་རེད། ཨ་ནི་ཐོས་པ་དེ་ཐོས་པ་ཙམ་མ་ཡིན་པ་ཐོས་དོན་ཚུལ་བཞིན་དུ་བསམ། བསམ་པ་ལ་བརྟེན་ནས་ད་བསམ་བྱུང་གི་ཤེས་རབ་ཀྱི་སྒོ་ནས་ཕྱི་རོལ་རྣམ་འབྱེད་ཀྱི་ཤེས་རབ་ཀྱི་བརྟག་དཔྱད་བྱེད་ཐུབ་མཁན་དེ་འདྲའི་གི་ཨ་ནི་ཤེས་རབ་ཆེ་བ་ཅིག་དགོས་ཀྱི་རེད་ཟེར་ཡ་གཅིག་དང་། ཨ་ནི་ཟང་ཟིང་གཉིས་པ་དོན་མི་གཉེར་ཟེར་བྱས། ཨ་ནི་བླ་མ་དེས་ཅིག་ཆོས་གསུངས་པ་ཡིན་ནའི་ ཅིག་ཟང་ཟིང་གི་ཅིག་ད་ལྟར་སྣང་གི་ཅིག་འཇིག་རྟེན་ཆོས་བརྒྱད་ཀྱི་ཆེ་འདོད་ལ་སོགས་པ་དེ་འདྲས་དང་། ཨ་ནི་ཅིག་རྒྱུ་ནོར་ལོངས་སྤྱོད་ཀྱི་རྙེད་པ་ཕྱག་ཆ་གདན་ཐོབ་ཀྱི་བཀུར་སྟི། ད་དེ་འདྲས་ཀྱི་ཅིག་རྙེད་པ་དོན་དུ་མི་གཉེར་བ་དེ་འདྲས་ཅིག་དགོས་ཀྱི་རེད་གསུངས་འདུག་དེ་ནས་བྱང་ཆུབ་སེམས་ལྡན་སྙིང་རྗེ་ཆེ། ཨ་ནི་ལྷག་པར་དུ་ཐུགས་རྒྱུད་ལ་ཡང་བྱང་ཆུབ་ཀྱི་སེམས་དང་ལྡན་པ། ཨ་ནི་སེམས་ཅན་གཞན་ལ་ཡང་ཤིན་ཏུ་ནས་ཀྱང་དེ་ནི་སྙིང་རྗེ་ཆེན་པོ་ཡོད་པ་དེ་འདྲས་ཅིག་དགོས་ཡ་ཅིག་གསུངས་འདུག་ཨ་ནི་ཆོས་ཕྱིར་དཀའ་བ་བཟོད་ཅིང་སྐྱོ་ངལ་ཆུང་ཟེར། དཀའ་བ་བཟོད་ཅིང་སྐྱོ་ངལ་ཆུང་ཟེར་དུས། དེ་ནི་དཔེར་ན་དམ་པའི་ཆོས་ཀྱི་ཕྱིར་དུ་ཡིན་ན། ཨ་ནི་དཔེར་ན་སེམས་ཅན་གཞན་སློབ་མ་རྣམས་ཀྱི་དོན་དུ་དེ་ནི་ཅིག་ཆོས་སྟོན་དགོས་ཡ་ལ་སོགས་པ་དང་། ད་ག་ནང་བཞིན་གྱི་ཨ་ནི་སློབ་མ་དེ་ལ་ཡང་ཕན་པའི་ཆེད་དུ་ཨ་ནི་དཀའ་བ་ག་འདྲས་ཅིག་སྤྱད་དགོས་ཀྱི་ཡོད་ནའི་དཀའ་བ་དེ་དཔེ་ཅིག་ཁྱད་གསོད་བྱས་ནས་བཟོད་ཐུབ་མཁན་དེ་འདྲས་ཅིག་དགོས་ཀྱི་ཡོད་ས་ཡིན་པ་རེད། དཀའ་བ་བཟོད་ཅིང་སྐྱོ་ངལ་ཆུང་། ཨ་ནི་ཅིག་དེ་ལ་ཡང་ཅིག་ཏོག་ཙམ་ཏོག་ཙམ་དཀའ་ལས་བརྒྱབ་པ་ཡིན་ནའི་དེ་དཔེ་ཅིག་བྱེད་ཡུལ་འདྲ་བོ་མེད་བསྡད་མཁན་དེ་འདྲས་ཅིག་ཡིན་དུས་སྐྱོ་ངལ་ཆུང་། མན་ངག་ཆེ་ཞིང་ལམ་ལས་གྲོལ་གསུངས་འདུག་དེ་ནས་རྒྱུད་ལ་ཕན་འདོགས་པའི་མན་ངག་ཆེ་ཞིང་། ད་སྤྱིར་བཏང་གི་མན་ངག་ཟེར་མཁན་དེ་ཚོ། ད་སྤྱིར་བཏང་གི་མན་ངག་འདི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པའི་ཆོས་འདི་ཨ་ནི་གང་ཟག་སོ་སོ་རང་གི་རྒྱུད་ཚོད་ལ་བསྟུན་ནས་དེ་ནི་ཅིག་སྦྱར་བའི་སྐབས་ལ་གང་ཟག་དེ་ལ་ཕན་ཐོགས་པ་ཅིག་བྱེད་ཡག་གི་ཐབས་ལམ་ག་འདྲས་ཅིག་ཡོད་པ་ཡིན་ནའི་དེ་ཐབས་ལམ་དེ་ཚོ་མཁྱེན་མཁན་ཅིག་བྱུང་བ་ཡིན་ན་དེ་ནི་མན་ངག་ཆེ་བ་ཡིན་པ་རེད། མན་ངག་ཆེ་ཞིང་ལམ་ལས་གྲོལ་ཟེར་དུས་རང་ཉིད་ཀྱང་ལམ་ལས་གྲོལ་ཐུབ་པ། ཨ་ནི་རང་མ་གྲོལ་བ་ལ་གཞན་གྲོལ་བར་བྱ་བའི་གནས་མེད་པ་ཡིན་དུས་ཙང་ནས་ཐོག་མར་རང་ཉིད་ཀྱང་ཨ་ནི་ལམ་ལས་གྲོལ་ཐུབ་པ་འདི་འདྲ་ཡིན་པ་འདྲ། རིགས་ལ་མཁས་ཤིང་གྲོལ་ཚད་ཤེས། ཨ་ནི་ད་ག་ནང་བཞིན་གྱི་ད་གདུལ་བྱ་སེམས་ཅན་སོ་སོའི་རིགས་དེ་ལ་རིགས་འདྲ་མི་འདྲ་སྣ་ཚོགས་ཅིག་ཡོང་གི་ཡོད་རེད་བ། ཨ་ནི་ཅིག་དཔེར་ན་ལམ་རིམ་གྱིས་པ་དང་ཅིག་ཅར་བ་ལ་སོགས་པ་དང་། ཨ་ནི་ད་ག་ནང་བཞིན་གྱི་རིགས་དེ་ལས་དེ་ནི་ཐེག་པ་ཆེན་པོའི་རིགས་ཅན་དང་། ཨ་ནི་ཅིག་ཐེག་དམན་གྱི་རིགས་ཅན། ཨ་ནི་ཅིག་ད་ག་ནང་བཞིན་ང་རང་ཚོ་ནམ་རྒྱུན་གསུངས་པ་ནང་བཞིན་གྱི་སྐྱེས་བུ་ཆེ་འབྲིང་ཆུང་གསུམ་ཟེར་དུས་ཙང་ནས་དེ་ནི་གང་ཟག་སོ་སོའི་བློ་ཚོད་འདྲ་མི་འདྲ་བ་སྣ་ཚོགས་ཅིག་ཡོད་པ་ཡིན་དུས་དེ་ནི་རིགས་དེ་ཚོ་ཡང་བརྟག་དཔྱད་བྱེད་ཡག་ལ་མཁས་ཤིང་། ཨ་ནི་གྲོལ་ཚད་ཤེས་ཟེར་དུས་ད་འདི་གསུངས་འདུག་ཚར་གཅོད་རྗེས་སུ་བཟུང་བའི་ཐབས་ལ་མཁས་པ་ཟེར། ད་དཔེར་ན་སློབ་མ་དེ་ཚོ་ལ་སྐྱོན་ཅིག་ཡོད་པ་ཡིན་ནའི་དེ་ནི་ཅིག་དཔེར་ན་སྐྱོན་དེ་གས་དེ་ཚར་བཅད་པའི་སྐབས་ལ་ཡང་ཚར་བཅད་ཤེས་པ་དང་། ཨ་ནི་ཚར་བཅད་པ་དེ་ཚར་བཅད་པ་ཙམ་དུ་མ་ཡིན་པ་ཨ་ནི་ཐུགས་བརྩེ་བ་ཆེན་པོས་རྗེས་སུ་བཟུང་ནས་ཡལ་བར་མི་འདོར་བ་དེ་འདྲས་ཅིག་དགོས་ཀྱི་ཡོད་ས་རེད། ད་དཔེར་ན་ང་རང་ཚོ་སྔ་མོ་རྗེ་བཙུན་མི་ལ་རས་པའི་རྣམ་ཐར་གསན་པ་ཡིན་ན། དེ་ནི་དཔེར་ན་བླ་མ་མར་པ་ལྟ་བུ་ཡིན་ན་དེ་ནི་དཔེ་ཅིག་དངོས་གནས་ཚར་གཅོད་གནང་བའི་སྐབས་ལ་ཡིན་ན་དཔེ་ཅིག་དངོས་གནས་དེ་ལྟ་བུ་ད་དངོས་གནས་ད་ཅག་གནང་ནས་དེ་ཚད་གཞི་འདྲ་པོ་བརྒལ་རེ་མེད་འགྲོ་བསམ་པ་ཅིག་ང་རང་ཚོ་སོ་སོ་སྐྱེ་བོ་བློ་ལ་མ་ཆུད་པ་ལྟ་བུ་ཡོད་རེད་དེ། ཡིན་ན་ཡང་དེ་ལྟ་བུའི་སྒོ་ནས་དཔེར་ན་ཚར་གཅོད་གནང་བའི་སྐབས་ལ་ཚར་གཅོད་གནང་། ཨ་ནི་རྗེས་སུ་བཟུང་བའི་སྐབས་ལ་དེ་ནི་དངོས་གནས་བསམ་གྱིས་མི་ཁྱབ་པ་རང་གི་བུ་ལས་ཀྱང་གཅེས་པར་འཛིན་པ་ལྟ་བུ་དེ་འདྲས་བྱས་ནས་རྗེས་སུ་བཟུང་སྟངས། ད་དེ་ཚོ་ང་ཚོ་རྗེ་བཙུན་མི་ལའི་རྣམ་ཐར་དེ་ཚོ་ནང་ལ་ཡག་པོ་ཅིག་གཟིགས་པ་ཡིན་ན། ད་དངོས་གནས་བླ་མ་བསྟེན་ཚུལ་དེ་ད་དེ་ལས་ལྷག་ག་ཅིག་ད་ང་ཚོ་སློབ་སྦྱོང་གནང་ཡག་མེད་བསྡད་པ་འདྲ་བོ་ཅིག་རེད་བསམ་གྱི་འདུག་དེ་ཡིན་དུས་12་ལྡན་ལ་བསྟེན་པར་བྱ་ཞེས་པ་དང་། དེ་ནས་བྱམས་པས་ཆོས་བདུན་དང་ལྡན་པ་ལ་བསྟེན་པར་གསུངས་ཏེ་ཟེར། ད་མགོན་པོ་བྱམས་པས་དེ་ནི་བླ་མ་དེ་ལ་མཚན་ཉིད་བདུན་དང་ལྡན་པ་ཅིག་བསྟེན་དགོས་རེད་གསུངས་ཡོད་རེད་གསུངས་འདུག་དེ་ཡིན་དུས་མདོ་སྡེ་རྒྱན་ལས། བཤེས་གཉེན་དུལ་བ་ཞི་བ་ཉེར་ཞི་བ། ཡོན་ཏན་ལྷག་པར་བརྩོན་ཅིང་ལུང་གིས་ཕྱུག་དེ་ཉིད་རབ་ཏུ་རྟོགས་ལ་སྨྲ་མཁས་ལྡན། བརྩེ་བའི་བདག་ཉིད་སྐྱོ་ངལ་སྤངས་ལ་བསྟེན་གསུངས་ནས། ད་དེ་ཡིན་དུས་བླ་མ་དགེ་བའི་བཤེས་གཉེན་དེ་དང་པོ་ཨ་ནི་བཤེས་གཉེན་དུལ་བ་གསུངས་དུས་ཙ་ནས་དེ་ནི་ཚུལ་ཁྲིམས་ཀྱི་རྒྱུད་དུལ་བ་གསུངས་འདུག་ཚུལ་ཁྲིམས་དང་ལྡན་པ། ཨ་ནི་ད་ག་ནང་བཞིན་ད་ཞི་བ་ཟེར་ཡ་དེ་ཏིང་ངེ་འཛིན་གྱི་དེ་ནི་ཉོན་མོངས་པའི་རྣམ་རྟོག་གི་སྤྲིན་ཚོགས་དེ་གའི་ཐམས་ཅད་ཡོངས་སུ་ཞི་བ་ཡིན་པ། དེ་ནི་ཤེས་རབ་བདག་མེད་རྟོགས་པ་ལ་བརྟེན་ནས། དེ་ནི་ཉོན་མོངས་པ་ཐམས་ཅད་ཀྱི་རྩ་བ་བདག་འཛིན་རྩད་ནས་སྤང་ཐུབ་པ་ལྟ་བུ་ཉེ་བར་ཞི་བ། ཨ་ནི་དེ་འདྲའི་གཅིག་དང་། ཨ་ནི་ད་ག་ནང་བཞིན་གྱི་ཐོས་པ་དང་བསམ་པ་སྒོམ་པ་གསུམ་གྱི་ཡོན་ཏན་ལྷག་པར་ཆེ་བ། ཐུགས་གཞན་དོན་ལ་བརྩོན་པ་དང་བཅས་པ་དང་། ཨ་ནི་གསུང་རབ་ཀྱི་ལུང་གིས་ཕྱུག་པ། ཆོས་གང་སྟོན་པ་རྣམས་ཀྱིས་དེ་ཉིད་རབ་ཏུ་རྟོགས་པས། ཆོས་གང་སྟོན་པ་དེ་དེ་ཉིད་ཁོ་རང་གིས་རབ་ཏུ་རྟོགས་པ་ཡིན་པས་ན་ནི་སེམས་ཅན་གཞན་ལ་སྨྲ་བའི་སྐབས་ལ་ཡིན་ནའི་དེ་ནི་སྨྲ་མཁས་པ་དང་ལྡན་པ། ཨ་ནི་འགྲོ་བ་རྣམས་ལ་བརྩེ་བའི་བདག་ཉིད། སེམས་ཅན་གྱི་དོན་ལ་སྐྱོ་ངལ་སྤངས་པ་དགེ་བའི་བཤེས་གཉེན་དེ་ལྟ་བུ་བསྟེན་ཞེས་པ་དང་། འོ་ད་དེ་འདྲའི་ཅིག་སྤྱིར་བཏང་ང་རང་ཚོ་བླ་མ་དགེ་བའི་བཤེས་གཉེན་མཚན་ཉིད་དང་ལྡན་པ་ཟེར་ཡ་དེ་ལ་ཨ་ནི་འགྲེལ་ཆེན་གྱི་ནང་ནས་མགོན་པོ་ཀླུ་སྒྲུབ་ཀྱི་དགོངས་པ་གཞིར་བཟུང་གི་ཐོག་ནས་ཨ་ནི་ད་ག་རེ་ཟེར་དགོས་རེད། ཆ་རྐྱེན་འདྲ་པོ་ཅིག་གི་12་དང་། ཨ་ནི་ཅིག་རྒྱལ་ཚབ་བྱམས་པ་མགོན་པོའི་གསུང་གཞིར་བཟུང་གི་ཐོག་ནས་ཆ་རྐྱེན་བདུན་དང་ལྡན་པ་དེ་འདྲས་ཅིག་དགོས་ཡ་ཅིག་གསུངས་འདུག་ཨ་ནི་དེ་འདྲས་བྱས་ནས་ད་རྩ་བའི་འདི་ང་རང་ཚོ་འདི་ད་ལྟའི་ཉི་མའི་འོད་ཟེར་གྱི་ནང་ནས་མར་གསུང་ཡ་དེ་ལ་ཡ་ཨ་ནི་འདི་འདྲས་ཅིག་གསུངས་འདུག་ལམ་སྟོན་ནུས་པའི་མཚན་ཉིད་སོ་བྱང་སྔགས་གསུམ་ཆར་ནས་གསུངས་པ་ལྟར་ཟེར། ད་འདི་སོ་སོ་ཐར་པའི་སྐབས་ལ་ཡིན་ན་ད་ཅིག་དཔེར་ན་དགེ་ཚུལ་སློང་གི་སྡོམ་པ་ཞུ་ཡ་དེ་ཚོ་ཨ་ནི་རྟེན་སྐལ་གྱི་ཡོན་ཏན་དང་ལྡན་པ་ལ་སོགས་པ་དེ་འདྲས་གསུངས་ཡོད་རེད་བ། ཨ་ནི་ད་ཅིག་བྱང་སེམས་བྱང་ཆུབ་སེམས་དཔའི་སྐབས་ལ་ཡིན་ན་ནི་ད་བླ་མ་དེ་དངོས་གནས་ཐུགས་རྒྱུད་ལ་བྱང་ཆུབ་ཀྱི་སེམས་ཀྱི་ཨ་ནི་གདམས་པའི་མངའ་བསྡད་པ་དེ་འདྲས་ཅིག་གིས་ད་དཔེར་ན་ད་ལྟ་མདོ་སྡེ་རྒྱན་གྱི་ལུང་དང་དེ་ཚོའི་ཐོག་ནས་གསུང་གི་འདུག་བ། དེ་ནི་གསང་སྔགས་ཀྱི་ཐོག་ནས་གསུངས་པ་ཡིན་ན་ནི་དེ་ནི་ཅིག་དེ་ཉིད་བཅུ་ཞེས་མཚན་ཉིད་དང་ལྡན་པའི་རྡོ་རྗེ་སློབ་དཔོན་ཚུལ་བཞིན་བསྟེན་གྱུར་ཅིག་གསུངས་ནས། དེ་ནི་དེ་ཉིད་བཅུ་ལ་སོགས་པ་དེ་འདྲས་ཤེས་དགོས་ཡ་གསུངས་ཡོད་རེད། དེ་འདྲས་ཡིན་དུས་དེ་ནི་སོ་བྱང་སྔགས་གསུམ་ཆར་ནས་གསུངས་པ་ལྟར། ད་མཚན་ལྡན་གྱི་བླ་མ་བཙལ་བར་བྱ་ཞིང་གསུངས་རེད། ད་འདི་བྱས། ད་འདི་ཡིན་ནི་ང་རང་ཚོ་འགྲེལ་པ་འདི། ཉི་མའི་འོད་ཟེར་གྱི་འདིའི་སྐབས་སུ་བབ་པ་གསུང་ཡག་དེ་ལ་ཨ་ནི་ད་དེ་གས་དེ་བ་རྒྱས་པོ་འདྲ་པོ་མ་གསུངས་པ་བྱས། དེ་ནི་ཚུར་མདོར་བསྡུས་ནས་གསུངས་བཞག་མདོར་བསྡུས་ན་ལྷག་པའི་བསམ་པ་བསྐུལ་བའི་མདོ་ལས། ད་ལྷག་པའི་བསམ་པ་བསྐུལ་བའི་མདོ་ཡི་ལུང་འདི་གསུངས་ནས། བྱམས་པ་འདི་ནི་སྤོབས་པ་དོན་དང་ལྡན་པ་སྟོན་པ་ཡིན་ཏེ། ད་འདི་སངས་རྒྱས་ཀྱི་གསུང་རེད་འདུག་བ། སངས་རྒྱས་ཀྱིས་དེ་ནི་བྱམས་པ་ལ་གསུངས་ནས། བྱང་ཆུབ་སེམས་དཔའ་བྱམས་པ་ལ་གསུངས་ནས། དེ་ནི་འདི་ནི་འདི་ལྟ་བུ་འདི་ལྟ་བུ་ད་ཚད་དང་ལྡན་པའི་བླ་མ་འདི་ནི་ཨེ་ནི་སྤོབས་པ་དོན་དང་ལྡན་པ་སྟོན་པ་ཡིན་ཏེ་གསུངས་ནས། ཆོས་གསུང་ཡག་གི་ད་སྤོབས་པ་བསྟན་ཡག་དེ་བསྟན་བྱའི་དོན་དང་ལྡན་པ་ཅིག་སྟོན་པ་ཡིན་ཏེ། ད་དོན་མེད་པ་དང་ལྡན་པ་མ་ཡིན་པ་དང་། ད་དེ་ཡིན་དུས་དོན་དང་ལྡན་དང་མ་ལྡན་འདི་དེ་ནི་ག་འདྲས་ཅིག་ནས་དབྱེ་བ་ཕྱེ་དགོས་ཀྱི་ཡོད་རེད་ཟེར་ན། ད་ང་རང་ཚོ་ཨེ་ནི་ཅིག་བླ་མ་དེས་ཆོས་ག་འདྲས་ཅིག་གསུངས་པ་ཡིན་ནའི་ཨེ་ནི་ཐར་པ་དང་ཐམས་ཅད་མཁྱེན་པའི་ལམ་བགྲོད་བྱེད་ཀྱི་ཨེ་ནི་ད་དེ་འདྲས་ཀྱི་ཐབས་དང་ལྡན་པ་ཅིག་སྟོན་པ་ཡིན་པ་མ་གཏོགས་པའི་ཨེ་ནི་དེ་ལྟ་བུ་དོན་མེད་པ། དཔེར་ན་ཐར་པ་ལ་ཕན་མི་ཐོགས། ཐར་པ་ཐམས་ཅད་མཁྱེན་པའི་ལམ་སྒྲུབ་པ་ལ་ཕན་ཐོགས་མེད་པ་དེ་འདྲ་ཡིན་ན། དེ་ནི་དོན་མེད་པ་དང་ལྡན་པ་མ་ཡིན་པ་དང་། འོ་དོན་མེད་པ་དང་ལྡན་པ་མ་ཡིན་པ་དང་གསུངས་རེད། ཆོས་དང་ལྡན་པར་སྟོན་པ་ཡིན་ཏེ། ཆོས་མ་ཡིན་པ་དང་ལྡན་པ་མ་ཡིན་པ་དང་། དེ་ནི་དཔེར་ན་ཆོས་ཟེར་དུས་ཙ་ནས་ད་སྤྱིར་བཏང་ང་རང་ཚོ་ཆོས་ཟེར་མཁན་འདི་ཅིག་ད་རྣམ་གྲངས་འདྲ་པོ་རྒྱ་ཆེན་པོ་ཅིག་ལ་གོ་ཡ་རེ་ཅིག་རེད་བ། ད་དཔེར་ན་ཤེས་བྱའི་ཆོས་ལྟ་བུ་ལ་འཇུག་གི་ཡོད་རེད། ཨ་ནི་ཆོས་ནི་ཤེས་བྱ་ལམ་དང་ནི་མྱ་ངན་འདས་དང་ཡིད་ཀྱི་ཡུལ། དེ་འདྲ་གསུངས་ཡོང་དུས། དེ་ནི་ད་འདིའི་ནང་ནས་སྐབས་སུ་བབས་པའི་ང་རང་ཚོ་འདིའི་ཆོས་འདི་ལ་ལམ་ལ་གོ་དགོས་ཀྱི་ཡོད་ས་རེད། དེ་ཡིན་དུས་ལམ་སྟོན་པ་དེ་དོན་དང་ལྡན་པར་སྟོན་པ་ཡིན་ཏེ། ཆོས་མ་ཡིན་པ་དང་ལྡན་པ་མ་ཡིན་པ་དང་། ད་ཉོན་མོངས་པ་འབྲི་བར་བྱེད་པ་ཡིན་ཏེ། ཉོན་མོངས་པ་འཕེལ་བར་བྱེད་པ་མ་ཡིན་པ་དང་ཟེར། ད་འདི་བསྟན་བཞག་པའི་ཆོས་འདི་ང་རང་ཚོ་རྒྱུད་ལ་ཅིག་ཚུར་སྦྱར་ནས་ཉམས་ལེན་བྱས་ཡོང་དུས། དེ་ནི་རང་རྒྱུད་ཀྱི་ཉོན་མོངས་པ་དེ་གས་དེ་ཕར་ཉུང་རུ་ཉུང་རུ་འགྲོ་ཡག་ཁ་བྲི་བར་བྱེད་ཐུབ་པ། འབྲི་བར་བྱེད་པ་ཡིན་ཏེ། ཨེ་ནི་ད་ཉོན་མོངས་པ་འཕེལ་བར་བྱེད་པ་མ་ཡིན་པ་དང་གསུངས་དུས། དེ་ནི་ཅིག་མ་གཞི་མང་པོ་ཅིག་ཆོས་མང་པོ་ཅིག་ཉན་ཁ་བྱས། ཨེ་ནི་ཅིག་སློབ་སྦྱོང་འདྲ་པོ་བྱེད་ཁ་བྱས། འདི་བྱས་པ་ཡིན་ན་ཡང་དེས་རང་རྒྱུད་ཀྱི་ཉོན་མོངས་པ་དེ་གའི་དེ་ལ་ནི་མར་གཉེན་པོ་འདྲ་པོ་བསྟེན་མ་ཐུབ་པ་བྱས། ད་དུང་དེའི་སྒང་ནས་ཅིག་རང་གི་རྒྱུད་ལ་ཡང་ཅིག་དེ་ནི་ང་རྒྱལ་དང་ཕྲག་དོག་དང་འགྲན་སེམས་ལ་སོགས་པ་འཕེལ་བར་བྱེད་པ་དང་། ཨེ་ནི་ཅིག་ད་ག་ནང་བཞིན་གྱི་ཅིག་ད་དེ་འདྲས་ཀྱི་རྐྱེན་འདྲ་པོ་ཆགས་པ་ཡིན་ན། དེ་ནི་དེས་ཕན་གྱི་མེད་པ་ཡིན་པ་རེད་བ། དེ་ཡིན་དུས་ཉོན་མོངས་པ་འཕེལ་བར་བྱེད་པ་མ་ཡིན་པ་དང་། འདི་འདྲས་ཅིག་གསུངས་དུས། དེ་ནི་ད་འདི་ད་ལྟ་མཉམ་མེད་དྭགས་པོ་རིན་པོ་ཆེའི་གསུང་འབུམ་གྱི་ནང་དེ་འདྲས་ཅིག་ལན་འདི་འདྲས་ཅིག་ཡོང་གི་འདུག་དེ་ནི་དྭགས་པོ་རིན་པོ་ཆེ་ལ་དེ་ནི་ཁོ་རང་གི་སློབ་མ་གཅིག་གིས་ཡ། ཨ་ནི་དྭགས་པོ་རིན་པོ་ཆེ་ལ་ཡ། དེ་ནི་ག་རེ་ཟེར་དགོས་རེད་ད། རྟོགས་པ་འདྲ་པོ་ཕུལ་བ་ཟེར་ནས་མི་འདུག་ཁོ་རང་གི་མྱོང་ཚོར་འདྲ་པོ་དེ་ག་དེ་ཡར་ཞུས་ནས། དེ་ནི་བླ་མ་རིན་པོ་ཆེ་ངས་ཆོས་འདི་དང་འདི་ལྟ་བུ་བསྒྲུབས་པ་ཡིན། ཨ་ནི་དེ་ཡིན་དུས་དེ་ངའི་ཆོས་དེ་ཆོས་ལམ་དུ་འགྲོ་བ་འདྲ་པོ་ཅིག་ཨ་ནི་དེ་འདྲས་བྱུང་ཡོད་དམ་མེད་ནའང་ཟེར་བྱས་ནས་བཀའ་འདྲི་ཞུས་པའི་སྐབས་ལ། དེ་ནི་ད་དེ་ཁྱེད་རང་གི་སོ་སོ་རང་གི་རྒྱུད་ལ་ཡང་བརྟག་དཔྱད་ཞིག་གཏོང་། ཨ་ནི་ཁྱེད་རང་གི་རྒྱུད་ལ་ཡང་ཨ་ནི་ཆགས་སྡང་རྨོངས་གསུམ་ལ་སོགས་པའི་ཉོན་མོངས་པ་དེ་གས་དེ་མར་ཁ་འབྲི། ཨ་ནི་ཉོན་མོངས་པ་དེ་གས་དེ་མར་ཆུང་རུ་ཕྱིན་འདུག་ན་ཨ་ནི་ཁྱེད་རང་གི་ཆོས་དེ་ལམ་དུ་ཕྱིན་ཡོད་པའི་རྟགས་རེད། དེ་ལས་ལྡོག་སྟེ་ཨ་ནི་ད་ག་རེ་ཟེར་བ་རེད། ཆགས་སྡང་རྨོངས་གསུམ་ལ་སོགས་པ་དེ་གས་དེ་ཡར་གོང་ནས་གོང་དུ་འཕེལ་བར་བྱེད་མཁན་དེ་འདྲ་ཅིག་བྱུང་ན་དེ་ནི་ཆོས་སྒྲུབ་སྟངས་དེ་མ་ཤེས་པ་རེད། དེ་ལམ་དུ་ཕྱིན་ཡོད་མ་རེད་གསུངས་ཡིན་དུས། ད་དེ་འདྲ་ཡིན་དུས་ད་ཉོན་མོངས་པ་འཕེལ་བར་བྱེད་པ་མ་ཡིན་པ་དང་ཟེར་ནས་དེ་གསུངས་པ་ཡིན་པ་འདྲ། ད་མྱ་ངན་ལས་འདས་པའི་ཡོན་ཏན་སྟོན་པ་ཡིན་ཏེ། འཁོར་བའི་ཡོན་ཏན་སྟོན་པ་མ་ཡིན་པ་དང་བཞིའོ། ད་ཅིག་ཨ་ནི་ཡོན་ཏན་བསྟན་པ་དེ་གས་དེ་ཡང་དེ་ཨ་ནི་མྱ་ངན་ལས་འདས་པ། ཨ་ནི་ད་རྣམ་པར་ཐར་པ་དང་ཐམས་ཅད་མཁྱེན་པའི་ཡོན་ཏན་སྟོན་པ་རེད་མ་གཏོགས་འཁོར་བའི་ཡོན་ཏན་སྟོན་པ་མ་ཡིན་པ་དང་བཞིའོ་ཟེར་ནས་ད་འདིའི་ནང་ནས་གསུང་ཡ་དེ་འདྲས་གསུངས་འདུག་བྱམས་པ་གང་ལ་རྒྱུ་འདི་བཞིས། སྤོབས་པར་སྟོན་པར་གྱུར་པ་དེ་ལ། ད་དེ་ལྟ་བུ་དེ་འདྲས་ཀྱི་མཚན་ཉིད་ཚང་བའི་ཨ་ནི་གཅིག་གི་ལམ་ཡང་དག་པར་སྟོན་པར་གྱུར་པའི་ཨ་ནི་བླ་མ་དགེ་བའི་བཤེས་གཉེན་དེ་ལ་རིགས་ཀྱི་བུའམ་རིགས་ཀྱི་བུ་མོ་གང་གིས་སངས་རྒྱས་ཀྱི་འདུ་ཤེས་བསྐྱེད་པར་བྱའོ། ཞེས་གསུངས་སོ། ཅེས་དང་། ཡང་དག་ལམ་དུ་མཚན་ལྡན་བླ་མ་བསྟེན་གསུང་ཡ་དེ་ཡིན་པ་འདྲ། ཞེས་གསུངས་སོ། གཉིས་པ་བླ་མ་བསྟེན་པའི་ཚུལ་ལུགས་ཤེས་པར་བྱ་བ་ནི། བླ་མ་མཚན་ཉིད་དང་ལྡན་པ་དེ་ལྟ་བུ་རྙེད་ནས། ད་བླ་མའི་མཚན་ཉིད་གོང་དུ་ད་ལྟ་ང་རང་ཚོ་མང་པོ་ཅིག་ཞུས་ཚར་རེད། ཨ་ནི་དེ་ལྟ་བུ་ད་བླ་མ་མཚན་ཉིད་དང་ལྡན་པ་ཞིག་རྙེད་ཚར་ནས་ད་བསྟེན་ཚུལ་དེ་ཤེས་དགོས་ཀྱི་རེད། ད་དཔེར་ན་ཀུན་བཟང་བླ་མའི་ཞལ་ལུང་ནང་ནས་གསུངས་པ་ལྟ་བུ་ཡིན་ན། ཨ་ནི་དང་པོ་བླ་མ་བརྟག་ལ་མཁས་པ་དང་། བར་དུ་བླ་མ་བསྟེན་ལ་མཁས་པ་དང་། ཐ་མ་དགོངས་སྤྱོད་བསླབ་ལ་མཁས་པ་ཡི། སྐྱེས་བུ་དེ་ནི་ཡང་དག་ལམ་དུ་འགྲོ་གསུངས་ཡོང་དུས། དེ་ནི་ད་ཅིག་བསྟེན་ཚུལ་དེ་ཤེས་དགོས་ཀྱི་རེད་བ། དེ་བསྟེན་ཚུལ་དེ་ག་འདྲས་སེ་བསྟེན་དགོས་ཀྱི་རེད་ཟེར་ན། ལྟོ་རྒྱབ་ལ་གྱོང་བཀུར། ད་གྱོང་ལྟོ་གོས་གཏམ་གསུམ་ལ་ཡང་བཀུར་ཐུབ་པ་ཅིག་དགོས་ཀྱི་ཡོད་རེད་གསུང་གི་ཡོད་རེད། ད་ང་རང་ཚོ་བཀའ་བརྒྱུད་གོང་མ་རྣམས་ཀྱིས་ད་བླ་མ་ཐམས་ཅད་ཀྱི་དངོས་གནས་ཅིག་བླ་མ་བསྟེན་པའི་སྐབས་ལ་དཀའ་བ་མང་པོ་ཅིག་སྤྱད་གནང་མཁན་ཚུལ་དེ་ཚོ་དཔེར་ན་རྗེ་བཙུན་མི་ལ་རས་པ་ལྟ་བུ་ཡིན་ནའི་རེད། ཨ་ནི་ད་ག་ནང་བཞིན་ང་རང་ཚོ་སྐྱོབ་པ་འཇིག་རྟེན་གསུམ་གྱི་མགོན་པོ་ཡིན་ནའི་ཀྱང་དེ་ནི་ཨ་ནི་འགྲོ་མགོན་ཕག་མོ་གྲུ་པ་བསྟེན་ནས། ཨ་ནི་དེ་འདྲའི་གི་སྐབས་ལ་ཡིན་ནའི་ཁོང་གིས་ཅིག་དཀའ་སྡུག་མང་པོ་ཅིག་སྤྱད་གནང་པའི་ཚུལ་རྣམ་ཐར་ནང་ལ་མང་པོ་ཡོང་གི་འདུག་ག་ཨ་ནི་དེ་འདྲ་ཡིན་དུས་ད་སྤྱིར་གྱི་ང་རང་ཚོ་ནམ་རྒྱུན་སྔོན་བྱོན་སྟོན་པའི་རྣམ་ཐར་རྗེས་འཇུག་གདུལ་བྱའི་ཉམས་ལེན་གསུངས་པ་ནང་བཞིན་སྔོན་གྱི་ད་ཅིག་བླ་མ་དགེ་བའི་བཤེས་གཉེན་རྣམ་པ་ཚོ་གིས་ཨ་ནི་བླ་མ་བསྟེན་ཚུལ་ལ་སོགས་པ་ཇི་ལྟ་བུ་བསྟེན་གནང་པ་དེ་ང་ཚོ་ཕྱི་རབས་ཀྱི་གདུལ་བྱ་ཚོའི་མིག་དཔེ་ལྟ་ས་ཟེར་ནས་མི་འདུག་སློབ་སྦྱོང་ཞུ་ས་འདྲ་བོ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ལྟོ་རྒྱབ་ལ་གྱོང་བཀུར། ཨ་ནི་དཀའ་ཚེགས་ལ་སྐྱོ་བ་དང་དུབ་པ་མེད་པར། ད་བླ་མ་བསྟེན་པའི་སྐབས་ལ་དཀའ་ཚེགས་ག་འདྲས་ཅིག་བྱུང་བ་ཡིན་ནའི་དེ་ལ་སྐྱོ་བ་དང་དུབ་པ་མེད་པར་ཡུན་རིང་དུ་བསྟེན་པར་བྱ་ལ་གསུངས་ཡོད་རེད། དེ་ཡིན་དུས་དེ་ནི་བླ་མ་དགེ་བའི་བཤེས་གཉེན་འདི་ང་རང་ཚོ་ལས་དང་པོ་བའི་གང་ཟག་ཡིན་ན་བླ་མ་དང་ཨ་ནི་ཞལ་བྲལ་ནས་ཨ་ནི་ཅིག་བླ་མ་མ་བསྟེན་པ་བྱས་འགྲོ་ཡག་དེ་མགྱོགས་པོ་ཅིག་ལ་ཕྱིན་པ་ཡིན་ན། རང་ཉིད་སོ་སོ་རང་ལ་ཡང་ཅིག་ལམ་གྱི་ཡོན་ཏན་ལ་སོགས་པ་ཡིན་ནའི་འདྲ། རྟོགས་པའི་གདེང་ཚོད་ལ་སོགས་པ་དེ་འདྲ་གང་ཡང་མེད་པའི་སྐབས་ལ་ཨ་ནི་ལམ་སང་བླ་མ་དང་ཁ་བྲལ་བ་ཡིན་ན་ཨ་ནི་ལམ་ཕྱིན་ཅི་ལོག་པ་དེ་འདྲ་ལ་འགྲོ་ཡག་གི་ཉེན་ཁ་ཡོད་པ་ཡིན་དུས་དེ་ནི་ཡུན་རིང་དུ་བསྟེན་པར་བྱ་ལ། བླ་མ་ལ་དད་པ་དང་། བཀའ་བཞིན་མི་སྒྲུབ་པ་དང་། ཐེ་ཚོམ་ཟ་བ་སོགས་ནི་བསྐལ་པར་འགྲོགས་ཀྱང་ཡོན་ཏན་མི་འགོ་བས་རང་གི་སྐྱོན་མཐའ་དག་སྤངས་ཤིང་། རང་གི་སྐྱོན་མཐའ་དག་སྤངས་ཤིང་བླ་མའི་མཛད་སྤྱོད་ཐམས་ཅད་ཡོན་ཏན་ཁོ་ནར་གུས་པས་དང་དུ་བླང་བར་བྱ་ཞིང་། དེའི་རྗེས་སུ་སྟོན་པའི་བཀའ་བཞིན་དུ་ལེ་ལོ་དང་ཕྱི་བཤོལ་མེད་པར་སྒྲུབ་དགོས་ཅེས་ནས་གསུངས་ཡོད་རེད། ད་འདི་ཡིན་དུས་ད་ལྟ་དེ་ལྟ་བུ་མཚན་ཉིད་དང་ལྡན་པའི་བླ་མ་དེ་སངས་རྒྱས་ཀྱི་འདུ་ཤེས་སྐྱེ་དགོས་པ་ཡིན་དུས། ད་དེ་ལ་ཡང་དད་པ་དང་མོས་གུས་ཨ་ནི་ཚད་དང་ལྡན་པ་ཅིག་དགོས་ཡ་དེ་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་ས་རེད། རེད། དེ་ཡིན་ན་ཡང་ད་སྤྱིར་བཏང་གི་ང་རང་ཚོ་དགོངས་པ་འདྲ་པོ་ཅིག་བཞེས་པ་ཡིན་ན་ཨ་ནི་རང་གི་ཅིག་དེ་འདྲས་ཅིག་སྔོན་མ་ད་ལྟ་ག་རེ་ཟེར་བ་རེད། ང་ཚོ་སྐྱབས་མགོན་རིན་པོ་ཆེ་གིས་ང་དེ་འདྲས་ཅིག་བཀའ་ཅིག་གནང་བྱུང་། འབྲི་གུང་སྐྱོབ་པ་རིན་པོ་ཆེ་གིས་ག་རེ་གསུངས་པ་ཡིན་ནའི་ང་ཚོ་ག་རེ་ཡིན་ནའི་ཅིག་གནས་ཚུལ་ག་འདྲས་ཅིག་བྱུང་བ་ཡིན་ནའི་རྐྱེན་ག་འདྲས་ཅིག་འཕྲད་པ་ཡིན་ནའི་དེ་ཡག་གི་ཕྱོགས་ལ་ཡང་བསམ་བློ་གཏང་དགོས་རེད། ཨ་ནི་སྡུག་གི་ཕྱོགས་ལ་བསམ་བློ་གཏང་རྒྱུ་ཡོད་མ་རེད་ཟེར་ནས་སྐྱོབ་པས་དེ་འདྲས་ཅིག་གསུངས་ཡོད་རེད། གསུང་མཁན་ཅིག་དེ་འདྲས་ཅིག་སྐྱབས་མགོན་ཡིད་བཞིན་ནོར་བུས་གསུངས་མྱོང་། དེ་གསུངས་པ་ཡིན་དུས་དེའི་བཀའ་དེ་དངོས་གནས་ སྐབས་དེ་དུས་འདྲ་པོ་ཅིག་ནས་ཆ་མཚོན་ནས་བཤད་ན། ང་རང་ལ་ངོས་ནས་བཤད་པ་ཡིན་ནའི་བླ་མའི་བཀའ་ཟེར་མཁན་དེ་ཚོ་ཚིག་རེ་རེས་ཀྱང་རང་གི་རྒྱུད་ལ་ཅིག་སྦྱར་བསྡད་པ་ཡིན་ན། ཕན་ཐོགས་ཆེན་པོ་ཞེ་པོ་ཅིག་ཡོང་གི་འདུག་དེ་ནི་སྔོན་མ་ང་དེ་ནི་འབྲོག་ལ་ཅིག་གངས་ཀྱི་ར་བ་ལ་ཡ་ལབ་ཕྱི་ལ་ཡ་གཟི་ཕུག་ཟེར་མཁན་གྱི་ད་རྗེ་བཙུན་མི་ལའི་ཕུག་པ་ཅིག་ཡོད་རེད། ཨེ་ནི་དེའི་ནང་ལ་ང་དེ་མཚམས་ཉི་མ་21་ཅིག་བསྡད་པ་ཡིན། ཨ་ནི་དེའི་ཁ་ཐུག་དེ་ཨ་ནི་དགོང་མོ་གཅིག་ལ་ཡ་ཅིག་དགོང་དག་ཉལ་ཁ་ལ་མོ་ཐུག་པ་འདྲ་ཅིག་བསྐོལ་འགྲོ་བྱེད་ཀྱི་ཡོད། དེ་ནས་མེ་འདྲ་ཅིག་སྤར་མེ་ཁ་འདྲ་ཅིག་གསོས་པ་འདྲ་ག་ཨ་ནི་བྲག་གི་ནང་ནས་སྐད་ཤུགས་ཆེན་པོ་ཅིག་ཏང་ཟེར་མཁན་ཅིག་པའི་རྔ་འདྲ་པོ་དེ་འདྲ་ཅིག་བརྡུངས་པའི་སྒྲ་འདྲ་པོ་ཤུགས་ཆེན་པོ་ཅིག་གྲགས་སོང་། དེ་གྲགས་དུས་ཙང་ནས་དེ་ནི་ང་རང་ནི་ལག་པ་ལ་ཡ་མེ་སྤར་ཡ་རེད་དེ་ཅིག་ཕར་གློད་པའི་བཟོ་འདྲ་ཅིག་པའི་སེམས་ནང་ལ་ཡ་ཞེད་སྣང་འདྲ་པོ་ཅིག་སྐྱེས་བྱས། ཚ་སིང་སིང་འདྲ་ཅིག་བྱས་སོང་། ཨ་ནི་དེ་འདྲའི་ཅིག་ཚ་སིང་སིང་བྱེད་དུས་ཙང་ནས་ཨ་ནི་ཕྱི་ལ་ནི་ནག་ཁུང་ཅིག་མུན་ས་རུབ་ཚར་རེད། ཨ་ནི་དེའི་ཁ་ཐུག་དེ་དངོས་གནས་སྐྱབས་མགོན་རིན་པོ་ཆེ་གི་བཀའ་སློབ་དེ་སེམས་ལ་ལྷང་སེ་དྲན་པ་རེ་ཅིག་བྱས་སོང་། དེ་བྱེད་དུས་ཙང་ནས་དེ་ནི་ང་རའི་སེམས་ནང་ལ་ཨོ་ད་འདི་ཕལ་ཆེར་ཡག་ག་ཅིག་རེད། ད་དངོས་གནས་ང་ར་ལས་མ་དག་པའི་དབང་གིས་མ་མཇལ་བ་རེད་མ་གཏོགས། ད་འདི་ཅིག་ད་ཕུག་པའི་ནང་ལ་དཔའ་བོ་དང་མཁའ་འགྲོ་ལ་སོགས་པ་དེ་ཚོ་ཁོ་རང་ཚོ་ཚོགས་ཀྱི་འཁོར་ལོ་བསྐོར་གྱི་ཡོད་ནས་ཅིག་གནང་གི་ཡོད་རེད་བསམ། དེ་འདྲའི་ཅིག་གི་བསམ་བློ་ཅིག་བཏང་དུས་དེ་ནི་སེམས་དེ་མ་གཞི་ནས་ཞི་ལྷོད་འདྲ་པོ་ཅིག་ཆགས་སོང་། བྱེད་དུས་ཙང་ནས་སྐབས་དེ་དུས་ངའི་སེམས་ནང་ལ་ཡང་གནས་ཚུལ་སྡུག་གི་ཅིག་གི་ཕྱོགས་ལ་ཕར་བསམ་བློ་བཏང་ནས། ཨོ་ད་འདྲེ་འདྲ་པོ་ཅིག་གིས་ང་ལ་གནོད་སྐྱེལ་གྱི་ཡོད་རེད་བསམ་བྱས། ཨ་ནི་དེ་ནི་ནག་ཁུང་ནང་ལ་ཅིག་བྲོས་ཁ་བྱེད་ཀྱི་ཡིན་ན་དེ་ནི་དངོས་གནས་ད་དེ་ནས་ཕར་བརྡབས་ནས་མགོ་བརྡབས་དེ་འདྲས་བྱས་ཤི་བ་ལ་སོགས་པའི་རྐྱེན་ངན་པ་དེ་འདྲས་མ་འཕྲད་པ་ཡིན་ནའི་རྐང་པ་ལག་པ་ཆག་ཡག་ལ་སོགས་པའི་གནས་ཚུལ་ཅིག་ཡོང་སྲིད་པ་ཅིག་རེད་འདུག་དེ་ཡིན་དུས་དེའི་ཁ་ཐུག་དེ་ལམ་སང་བསམ་བློ་དེ་ཡག་ཕྱོགས་དེ་ཕར་བཏང་བ་ཡིན་དུས། དེ་དངོས་གནས་ང་རང་ངོས་ནས་བཤད་པ་ཡིན་ན་དེ་མྱོང་ཚོར་ཆེན་པོ་རེ་ཅིག་བྱུང་། དེ་ཡིན་དུས་དེ་ནི་ང་རང་ཚོ་སྤྱིར་གྱི་ད་སོ་སོ་སྐྱེ་བོ་ཟེར་མཁན་འདི་ད་ལྟ་གོང་དུ་ག་ཞུས་འདྲ་པོ་རེད། བླ་མ་ཡིན་ནའི་སོ་སོ་སྐྱེ་བོ་བླ་མ་གཅིག་མ་གཏོགས་ཨ་ནི་སངས་རྒྱས་དངོས་གནས་ལྟ་བུ་ཅིག་ང་ཚོ་ད་ལྟ་མཇལ་ཡག་གི་བསོད་ནམས་ཀྱི་སྐལ་བ་དམན་པ་རེད། དེ་ཡིན་དུས་ཕར་ཕྱོགས་ཀྱི་དེ་སོ་སོ་སྐྱེ་བོ་ཡིན་པ། ཨ་ནི་རང་སོ་སོ་ཡིན་ནའི་སོ་སོ་སྐྱེ་བོ་ཡིན་དུས་ཨ་ནི་ག་རེ་བྱས་ནའི་ཨ་ནི་དེའི་ནང་ནས་སྐྱོན་དང་ནོར་འཁྲུལ། ཨ་ནི་མ་ལེགས་པའི་ཕྱོགས་མང་པོ་ཅིག་མཐོང་ཡག་ཅིག་མ་གཏོགས་ཡག་གི་ཕྱོགས་མཐོང་ཡག་དེ་དཔེ་དཀོན་པོ་ཅིག་ཆགས་ཡོང་གི་རེད་བ། དེ་ཡིན་དུས་ག་རེ་ཡིན་ནའི་ཡག་གི་ཕྱོགས་ལ་ཡག་བསམ་བློ་བཏང་ཡག་དེ་གནད་འགག་ཆེན་པོ་ཅིག་ཡིན་པ་འདྲ། དེ་ཡིན་དུས་ཨ་ནི་ད་དེ་ནི་ཡང་དག་སྣང་དང་བླ་མའི་མཛད་སྤྱོད་ཐམས་ཅད་ཡོན་ཏན་ཁོ་ནར་གུས་པས་དང་དུ་བླང་བར་བྱ་ཞིང་། དེ་རྗེས་སུ་སྟོན་པའི་བཀའ་བཞིན་དུ་ལེ་ལོ་དང་ཕྱི་བཤོལ་མེད་པར་སྒྲུབ་དགོས་ཟེར་བྱས་ནས་དེ་རེད། ད་འདི་ཡིན་དུས་བླ་མ་བསྟེན་པ་ཙམ་གྱིས་ཕན་གྱི་ཡོད་མ་རེད། བླ་མས་བསྟན་ཡག་དེ་ག་རེ་ཟེར་ན་ཆོས་ཅིག་བསྟན་ཡོང་གི་ཡོད་རེད། ཐར་པ་ཐམས་ཅད་མཁྱེན་པའི་ལམ་སྒྲུབ་སྟངས་ཅིག་གསུང་གི་ཡོད་རེད། དེ་ཡིན་དུས་ཨ་ནི་ལམ་སྒྲུབ་ཡག་དེ་ད་ནི་ཨ་ནི་ལེ་ལོ་དང་ཕྱི་བཤོལ་མེད་པར་ད་འདི་དངོས་གནས་སྒྲུབ་དགོས་ཡག་དེ་གལ་ཆེན་པོ་རེད་གསུངས་འདུག་ག་དེ་རེད་རེད། དེ་ནི་ང་རང་ཚོ་སྤྱི་བཏང་གི་ལེ་ལོ་དང་སྙོམ་ལས་ཟེར་མཁན་འདི་ཨ་ནི་རང་བཞིན་སུ་ལ་ཡིན་ནའི་དུས་རྟག་པར་རྒྱུན་དུ་ཨ་ནི་ཡོང་ཡག་དེ་ལས་སླ་པོ་ཅིག་རེད་ལ། ཡོང་དང་ཡོང་བཞིན་པ་འདྲ་པོ་ཅིག་རེད། དེ་ཡིན་དུས་ཅིག་ཆོས་ཉམས་ལེན་འདྲ་པོ་ཅིག་བྱེད་ཀྱི་ཡིན་ནའི་ད་ད་ལོ་ང་ཅིག་ཆོས་ཀྱི་སྒྲུབ་ཐུབ་མ་སོང་སྟེ་ལོ་མཇུག་མ་ལ་སྒྲུབ་ན་འགྲིག་གི་རེད་བསམ་པ་ལྟ་བུ་ད་དེ་འདྲས་དང་ད་དེ་འདྲས་ཀྱི་ཅིག་ལེ་ལོ་དང་ཕྱི་བཤོལ་ངང་ལ་ཕྱིན་ན་ཨ་ནི་ང་རང་ཚོ་ཚེ་མི་ཚེ་དེ་འདྲས་དེ་ནི་ཨ་ནི་སྐད་ཅིག་སྐད་ཅིག་གིས་འཇིག་འགྲོ་བའི་རང་བཞིན་ཡིན་དུས་ཨ་ནི་དེ་ཡང་ལེ་ལོ་ཕྱི་བཤོལ་མེད་པར་སྒྲུབ་དགོས་ཡ་དེ་གསུངས་འདུག་དེ་ལས་ལྷག་པར་ཆོས་ཤིག་ཉམས་སུ་ལེན་རྒྱུ་མེད་དེ། ཆོས་སྤྱི་དང་རང་གི་མཚན་ཉིད་ལ་ཐོགས་པ་མེད་པར་འགྱུར་བའི་ཕྱིར་རོ། ད་དེ་འདྲས་ཀྱི་བླ་མའི་བཀའ་སློབ་མ་དེ་སྟོན་པའི་བཀའ་བཞིན་དུ་བསྒྲུབས་ནས་ཨ་ནི་ཆོས་ཡང་དག་པ་ཅིག་བསྒྲུབས་པ་ཡིན་ན་དེ་ལས་ལྷག་པ་ཅིག་བྱེད་ཡག་གང་ཡང་ཡོད་མ་རེད་གསུངས་པ་ཡིན་པ་འདྲ། དེ་ཡང་སྡོང་པོ་བཀོད་པའི་མདོ་ལས། རིགས་ཀྱི་བུ་ཁྱོད་ཀྱིས་བདག་ཉིད་ལ་ནད་པའི་འདུ་ཤེས་བསྐྱེད་པར་བྱའོ། དགེ་བའི་བཤེས་གཉེན་ལ་སྨན་པའི་འདུ་ཤེས་བསྐྱེད་པར་བྱའོ། རྗེས་སུ་བསྟན་པ་ལ་སྨན་གྱི་འདུ་ཤེས་བསྐྱེད་པར་བྱའོ། ནན་ཏན་གྱིས་ཉམས་སུ་བླངས་པ་ལ་ནད་འཚོ་བའི་འདུ་ཤེས་བསྐྱེད་པར་བྱའོ། ཞེས་གསུངས་སོ་ཟེར། ད་འདི་ཡིན་དུས་ད་སོ་སོ་རང་ཉིད་ལྟ་བུ་ཡིན་ན་ཨ་ནི་ནད་པ་ཅིག་ཡིན་བསམ་པའི་ད་དེ་འདྲས་ཀྱི་ག་རེ་ཟེར་ན་སྲིད་པ་ཁམས་གསུམ་འཁོར་བ་འདིའི་ནང་ལ་དེ་ནི་ལས་དང་ཉོན་མོངས་པའི་ཨ་ནི་ད་དེ་འདྲས་ཀྱི་ཅིག་ནང་གི་མནར་བའི་སྡུག་བསྔལ་གྱིས་མནར་བསྡད་པའི་ནང་ལ་ཅིག་བསྡད་བསྡད་པ་ཡིན་དུས་ཙང་ནས་དེ་ནི་ནད་པའི་འདུ་ཤེས་སྐྱེ་དགོས་རེད། དེ་ནི་བླ་མ་དགེ་བའི་བཤེས་གཉེན་དེས་ནད་དེ་བཅོས་མཁན་གྱི་ཨ་ནི་སྨན་པ་མཁས་པ་ལྟ་བུ་ཅིག་གིས་དེ་ནི་འདུ་ཤེས་སྐྱེད་པར་བྱེད་དགོས་ཀྱི་རེད། རྗེས་སུ་བསྟན་པ་གསུང་དུས་དེ་བླ་མ་དེས་རྗེས་སུ་བསྟན་པའི་དམ་པའི་ཆོས་དེ་ཨ་ནི་ང་རང་ཚོ་ནད་དེ་དྲག་ཡག་གི་སྨན་ལྟ་བུ་ཅིག་གི་འདུ་ཤེས་བསྐྱེད་པར་བྱ། ཨ་ནི་ད་ནན་ཏན་གྱིས་ཉམས་སུ་བླངས་པ་ལ་ཟེར་དུས་ད་བླ་མས་གསུངས་པའི་ཆོས་དེ་ང་རང་ཚོ་ནན་ཏན་ཆེན་པོ་དང་སྙིང་རུས་ཆེན་པོའི་སྒོ་ནས་ཉམས་སུ་བླངས་པ་དེ་ལ་བརྟེན་ནས་ཨ་ནི་ནད་དེ་ཕར་དྲག་ནས། ཨ་ནི་ང་རང་ཚོ་འཚོ་བའི་འདུ་ཤེས་བསྐྱེད་པར་བྱའོ། ད་ལྟ་སྤྱིར་བཏང་གི་ནད་ཛ་དྲག་པོ་དེ་འདྲ་ཐེབས་པ་ཡིན་ན་དེ་ནི་ཤི་ཡག་གི་ཉེན་ཁ་ཡོད་རེད་བ། དེ་ནི་ང་ཚོ་འཆི་བའི་འཇིགས་པ་དེ་ལས་ཐར་ནས་འཚོ་བའི་འདུ་ཤེས་བསྐྱེད་པར་བྱའོ་ཞེས་གསུངས་སོ། དེ་གསུངས་བཞག་ད་གསུམ་པ་བླ་མ་ལ་མཉེས་པར་བྱ་བའི་ཐབས་ཤེས་པར་བྱ་བ་ནི། གཡོ་སྒྱུ་མེད་པའི་སྒོ་ནས་ཆོས་དང་མཐུན་པའི་ཟས་དང་གོས་དང་མལ་ཆ་དང་། སྙུན་གྱི་གསོལ་སྨན་དང་ནོར་ལ་སོགས་པ་ཐ་མ་ཟང་ཟིང་གི་རྫས་ཀྱི་མཆོད་པ་དང་། དང་བའི་དད་པ་དང་། དང་བའི་དད་པ་དང་འདོད་པའི་དད་པ། ད་དང་བའི་དད་པ་གསུང་དུས་ཙ་ནས་དེ་ནི་དཔེར་ན་བླ་མ་དེའི་སྐུ་གསུང་ཐུགས་ཀྱི་ཡོན་ཏན་ལ་སོགས་པ་དེ་ང་རང་ཚོ་ཅིག་མཐོང་ཡོང་པའི་སྐབས་ལ་ཨེ་ནི་སེམས་ནང་ནས་པའི་ཨེ་ནི་ཅིག་ཧ་ཅང་གི་དང་བ་འགྲོ་པོ་འདྲ་པོ། པའི་དགའ་སང་སང་བྱེད་ཡག་འདྲ་བོ་དེ་དང་བའི་དད་པ་ཡིན་པ་རེད་བ། ཨ་ནི་དང་བའི་དད་པ་དང་། ད་དེ་ལྟ་བུའི་བླ་མའི་སྐུ་གསུང་ཐུགས་ཀྱི་ཡོན་ཏན་དེ་གས་དེ་ཅིག་ཡག་པོ་ཅིག་ང་ཚོས་རྒྱུས་མངའ་འདྲ་བོ་བྱས། ཨ་ནི་གོམས་འདྲིས་འདྲ་བོ་བྱས་ཡོང་པའི་སྐབས་ལ་ཨ་ནི་ང་ལ་ཡང་དེ་ལྟ་བུའི་ཨ་ནི་ཡོན་ཏན་དེ་འདྲ་ཅིག་བྱུང་ན་བསམ་པ་ལྟ་བུ་དེ་ནི་འདོད་པའི་དད་པ་དང་། ཡིད་ཆེས་པའི་དད་པ་ཅེས་ད་ཡིད་ཆེས་པའི་དད་པ་ཟེར་དུས་ཙ་ནས་ད་དངོས་གནས། སྤྱིར་བཏང་གི་ཡིད་ཆེས་པའི་དད་པ་ཟེར་མཁན་འདི་སྐྱེ་ཡག་དེ་ད་ག་རེ་ཟེར་བ་རེད། ཏོག་ཙམ་ཁག་པོ་རེད། ག་རེ་ཟེར་ན་ཡིད་ཆེས་པའི་དད་པ་ཟེར་མཁན་འདི་དངོས་འབྲེལ་སོ་སོ་རང་གི་བླ་མས་གསུངས་པའི་ཆོས་དེ་ཉམས་སུ་བླངས། ཉམས་སུ་བླངས་པ་ལ་བརྟེན་ནས་རང་གི་ད་ཅིག་སེམས་རྒྱུད་ལ་ཡང་མྱོང་བ་ཅིག་སྐྱེས་ནས་དེ་ནི་དངོས་གནས་ད། དེ་རང་རེད་འདུག་བསམ་པ་ཅིག་དེ་འདྲས་ཅིག་མྱོང་བ་ཞིག་སྐྱེས་ཡོང་དུས་དེ་ནི་གཞི་ནས་ད་བླ་མའི་གསུང་ལ་ཡང་བསླུ་བ་མི་འདུག་བདེན་པ་རེད་བསམ་པའི་དེ་འདྲས་ཀྱི་ང་རང་ཚོ་ཡིད་ཆེས་པའི་དད་པ་དེ་འདྲས་ཞིག་སྐྱེ་དགོས་པ་རེད་བ། དེ་བས་ལུས་དང་སྲོག་ལ་མི་ལྟ་བར་ཟེར། ད་དེ་འདྲས་ཀྱི་ཨ་ནི་བླ་མའི་བཀའ་བཞིན་དུ་ཆོས་སྒྲུབ་པའི་ཕྱིར་དུ་རང་གི་ལུས་སྲོག་ལོངས་སྤྱོད་གང་ལ་ཡང་མི་ལྟ་བར། ཨ་ནི་འབྲིང་ལུས་ངག་གི་སྲི་ཞུའི་བསྙེན་བཀུར་དང་། ད་འབྲིང་འདི་སྲི་ཞུ་ཞབས་ཏོག་གི་བསྙེན་བཀུར་ཟེར་དུས་ཙ་ནས་དེ་ནི་བླ་མས་ག་རེ་བྱེད་གསུངས་ནས་དེ་བྱེད་ཡག་ཨ་ནི་དེའི་སྒང་ལ་ཅིག་ཞབས་འདེགས་བསྙེན་བཀུར་ལ་སོགས་པ་ག་རེ་སྒྲུབ་དགོས་ཀྱི་ཡོད་ནས་རང་གི་ནུས་ཚོད་དཔག་ཚོད་ཀྱི་གང་ཡིན་པ་སྒྲུབ་ཐུབ་པ་དེ་འདྲ་བྱེད་དགོས་ཡིན་ན་ཨ་ནི་སྲི་ཞུའི་བསྙེན་བཀུར་དང་ཟེར་བྱས་དེ་ཡིན་པ་འདྲ། བླ་མའི་གདམས་ངག་ལ་ཐོས་བསམ་སྒོམ་པ་ཚུལ་བཞིན་དུ་བྱེད་པར་རབ་སྒྲུབ་པའི་མཆོད་པ་དང་བཅས་མཉེས་པ་རྣམ་པ་གསུམ་ལ་འབད་པར་བྱ་སྟེ། ད་དེ་ཡིན་དུས་ང་རང་ཚོ་ཟང་ཟིང་རྫས་དང་སྲི་ཞུ་སྒྲུབ་པའི་མཆོད་ཟེར་དུས་ཙ་ནས་ད་སྤྱིར་བཏང་གི་ཨ་ནི་ང་རང་ཚོ་ཟང་ཟིང་གི་དངོས་པོ་འབུལ་ཡག་དེ་ཚོ་ད་སྤྱིར་གྱི་རྒྱུ་ནོར་ལོངས་སྤྱོད་ཀྱི་ད་ཅིག་བསྙེན་བཀུར་ཞུ་ཡག་བསྙེན་བཀུར་ཞབས་ཏོག་ཞུ་ཡག་རེད་བ། ད་དེ་ལས་ཡང་འབྲིང་འདི་ཚད་གཞི་མཐོ་བ་ཡོད་རེད། ཚད་གཞི་མཐོ་བ་དེ་ག་རེ་ཟེར་ན་བླ་མས་བཀའ་ག་རེ་གནང་ནས་ད་ག་ནང་བཞིན་རང་གི་ལུས་ངག་གི་སྒོ་ནས་སྒྲུབ་བྱས། ཨ་ནི་རང་གི་ཅིག་བྲན་དང་འབངས་ལྟ་བུ་བྱས་ནས་དེ་སྒྲུབ་ཡག་ནི་ཏོག་ཙམ་དཀའ་ངལ་ཆེ་ཡོད་པ་རེད་བ། དེ་ཡིན་དུས་འབྲིང་ཨ་ནི་སྲི་ཞུ་བསྙེན་བཀུར་དེ་ཆགས་ཀྱི་ཡོད་ས་རེད། ཨ་ནི་ད་རབ་དེ་སྒྲུབ་པའི་མཆོད་པ་ཟེར་དུས་ཙ་ནས་དེ་ནི་ད་དཔེར་ན་ང་རང་ཚོ་བཀའ་བརྒྱུད་ཀྱི་ལམ་སྲོལ་ནས་ཞུས་པ་ཡིན་ན་དཔེར་ན་མིག་དཔེར་འོས་པ་དེ་ཨ་ནི་རྗེ་བཙུན་མི་ལ་རས་པ་ལྟ་བུ་ཡིན་པ་རེད། ཨ་ནི་རྗེ་བཙུན་མི་ལ་རས་པ་ལྟ་བུ་ཡིན་ན་ཐོག་མར་ཁོ་རང་ངོས་ནས་ཅིག་དེ་འདྲས་ཀྱི་བླ་མ་ལ་ཡང་ཟང་ཟིང་གི་རྫས་དང་སོགས་པ་དེ་འདྲས་ཀྱི་འབུལ་ཡག་གི་ཡོད་མ་རེད་དེ། ཡིན་ན་ཡང་དེ་ནི་ད་དངོས་གནས་མར་པ་ལོ་ཙཱས་དེ་ནི་རྒྱ་གར་འཕགས་པའི་ཡུལ་ནས་ཚུར་ཨ་ནི་བསྒྱུར་ཞུས་གནང་ངས་དེའི་གདམས་པ་དེ་ཨ་ནི་མི་ལ་རས་པ་ལ་གནང་། མི་ལ་རས་པས་ཁོང་གི་སྐུ་ཚེ་ཧྲིལ་པོ་དེ་ལ་ཡང་དེ་ནི་དཀའ་སྡུག་ཐམས་ཅད་ཁྱད་དུ་བསད་ནས་ཨ་ནི་དངོས་གནས་ཀྱི་སྒྲུབ་པའི་རྒྱལ་མཚན་ཅིག་བཙུགས་པ་ཡིན་དུས་ད་ད་ལྟ་བར་དུ་ཡང་དེ་ནི་དངོས་གནས་ཨ་ནི་དྭགས་པོ་བཀའ་བརྒྱུད་ཟེར་ནའི་འདྲ། མར་པ་བཀའ་བརྒྱུད་ཟེར་ནའི་འདྲ། ཨ་ནི་ཅིག་འདི་འདྲས་ཀྱི་འཛམ་བུ་གླིང་འདིའི་སྒང་ལ་ཨ་ནི་མཚན་སྙན་པར་ཁྱབ་ཐུབ་པ་དེ་ག་རེའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་རེད་ཟེར་ན། མི་ལ་རས་པས་ཨ་ནི་སྒྲུབ་པ་མཛད་ནས། དེའི་སྒྲུབ་པ་མཛད་པའི་ལག་རྗེས་ལ་བརྟེན་ནས་ཨ་ནི་ཆོས་འདི་ཁ་ནས་བཤད་པའི་ཁ་བཤད་སྟོང་པ་ཙམ་མ་ཡིན་པ་དོན་ངོ་མའི་ནང་ནས་ དེ་ནི་དངོས་གནས་སྒྲུབ་པ་བྱས་ནས་འབྲས་བུ་མངོན་དུ་གྱུར་བསྡད་པའི་ད་འབྲས་རྟགས་ཀྱི་ཅིག་པ་ནི་རྟགས་མཚན་འདྲ་པོ་ཅིག་བསྟན་བཞག་པ་ཡིན་དུས། ཨ་ནི་དངོས་གནས་ཐམས་ཅད་ཀྱིས་ཡིད་ཆེས་བྱེད་ཡ་དང་དད་པ་བྱེད་ཡ། འོ་དེ་འདྲའི་ཅིག་གི་གནས་ཚུལ་ཆགས་བསྡད་ཀྱི་ཡོད་རེད་བ། དེ་ཡིན་དུས་ད་མར་པ་ལོ་ཙཱ་ལ་ཡ་ཅིག་དངོས་གནས་ཨ་ནི་སྐབས་དེ་དུས་ཀྱི་སྲི་ཞུ་ཞབས་ཏོག་གི་སྒྲུབ་པ་བྱེད་མཁན་ག་འདྲས་ཅིག་གི་ཡོད་པའི་ནང་ནས། ད་ད་ལྟ་དངོས་གནས་ང་རང་ཚོ་ཕྱི་རབས་ཀྱི་ད་ལྟའི་དུས་སྐབས་ནས་བསམ་བློ་ཞིག་བཏང་གི་ཡིན་ན། དེ་ནི་མི་ལ་རས་པས་སྒྲུབ་པ་མཛད་པ་དེ་ལས་བཀའ་དྲིན་ཆེ་བ་ཅིག་དང་། དེ་ལས་ལྷག་གི་ད་དངོས་གནས་ཅིག་ཞབས་ཏོག་མ་འགྲུབ་བསྡད་པ་ཅིག་རེད་བསམ་གྱི་འདུག་སྐབས་དེ་དུས་རྗེ་བཙུན་མི་ལ་རས་པས་ཨ་ནི་ཅིག་བླ་མའི་ཞབས་ཏོག་ཡིན་ཟེར་བྱས་ནས་ཅིག་ད་ལྷོ་བྲག་ལ་ཡིན་ནའི་རེད། ད་ག་ནང་བཞིན་ག་བ་ཡིན་ནའི་ཅིག་དེ་འདྲ་ལ་ཡ་དགོན་པ་རྒྱ་ཆེན་པོ་ཞེ་པོ་ཅིག་བཞེངས། ཨ་ནི་ད་ག་ནང་བཞིན་གྱི་བར་ན་སྐུ་གསུང་ཐུགས་རྟེན་ཆེན་པོ་ཞེ་པོ་ག་འདྲ་ཅིག་བཞེངས་བསྡད་པ་ཡིན་ནའི། ད་ལྟའི་ཐད་ནས་བཤད་པ་ཡིན་ན་ཕལ་ཆེར་ཨ་ནི་མི་རྟག་པའི་རང་བཞིན་ཅིག་བྱས་ནས་ཨ་ནི་ལྷག་བསྡད་པ་ཡོད་མ་རེད་བ། ད་ཡིན་ན་ཡང་དེ་ནི་མི་ལ་རས་པས་སྒྲུབ་པ་མཛད་པ་དེ་དེ་ནི་ཁོང་གིས་རྗེ་བཙུན་མི་ལའི་ཨ་ནི་ཕྱི་རབས་ཀྱི་གདུལ་བྱ་རྣམས་ལ་ཡང་མིག་དཔེ་བཟང་པོ་ཅིག་བཙུགས་གནང་ནས། དངོས་གནས་དེའི་རྗེས་ལ་དེ་ནི་བཀའ་བརྒྱུད་ཀྱི་གྲུབ་ཆེན་ད་དངོས་གནས་དེ་ནི་ད་ཟླ་བ་ལྟ་བུ་ག་རེ་ཟ། ཉི་མ་ལྟ་བུ་དྭགས་པོ་ལྷ་རྗེ་དང་། ཟླ་བ་ལྟ་བུ་རས་ཆུང་རྡོ་རྗེ་གྲགས་པ། ད་དེ་འདྲས་ཀྱིས་གཙོས་པའི་ཅིག་གིས་དེ་ནི་བསམ་གྱིས་མི་ཁྱབ་པའི་བཀའ་བརྒྱུད་ཀྱི་བསྟན་པ་ལ་མཛད་རྗེས་ཆེན་པོ་ཅིག་བཞག་ཡོད་རེད། དེ་བཞག་པ་དེ་ད་དངོས་གནས་དེ་གཉིས་པ་དེ་གསུམ་གྱི་ནང་ནས་མཆོད་པའི་ནང་ནས་རབ་ཏུ་གྱུར་པ་དེ་ད་སྒྲུབ་པའི་མཆོད་པ་ཡིན་པ་དེ་ང་ཚོ་ལོ་རྒྱུས་ཀྱི་དཔྱད་གཞིའི་ཐོག་ནས་བསམ་བློ་ཅིག་བཏང་གི་ཡིན་ནའི་དེ་འདྲ་ཅིག་ཆགས་ཀྱི་ཡོད་རེད་བསམ་གྱི་འདུག་གསུམ་ལ་འབད་པར་བྱ་སྟེ། ད་འདི་ནས་ཁྱིམ་བདག་དྲག་ཤུལ་ཅན་གྱིས་ཞུས་པའི་མདོ་ལས། ཁྱིམ་བདག་གལ་ཏེ་བྱང་ཆུབ་སེམས་དཔའ་ལམ་གྱི་ཚོགས་པ་དང་ལྡན་པས་ཚིག་བཞི་པའི་ཚིགས་སུ་བཅད་པ་གཅིག་པུ་ཞིག་ཉན་ནམ་ལུང་ནོས་སམ། ལུང་བླངས་པའི་སློབ་དཔོན་དེ་ལ་གུས་པར་བྱའོ། ད་སྤྱིར་བཏང་གི་དཔེར་ན་དེ་སྤྱིར་གྱི་ང་རང་ཚོ་ཞུས་པ་ཡིན་ན། དེ་ནི་དཔེར་ན་ཆོས་ཚིག་བཞི་ཚིགས་སུ་བཅད་པ་ཅིག་ཉན་པ་ཡིན་ན་ཡང་དེ་ལ་ཡང་ཨེ་ནི་གུས་པ་བྱེད་དགོས་ཀྱི་རེད། དེ་གསུང་གི་ཡོད་རེད། དེ་ཡིན་དུས་གཡོ་མེད་པས་རྙེད་པ་བཀུར་སྟི་དང་མཆོད་པ་དང་བསྟོད་པ་ཐམས་ཅད་ཀྱིས་རིམ་གྲོ་དང་བཀུར་སྟི་བྱའོ་ཞེས་དང་། མདོ་སྡེ་རྒྱན་ལས། བསྟན་པ་ཇི་སྐད་བསྟན་པ་བསྒྲུབ་པ་དེས། དེ་ཡི་སེམས་ནི་ཡང་དག་མགུ་བར་བྱེད། ད་བླ་མས་ཇི་སྐད་བསྟན་པ་དེ་བསྒྲུབ་པ་དེས་ཨ་ནི་བླ་མ་དེའི་ཐུགས་དེ་ཡང་དག་པ་ཅིག་མགུ་བར་དང་དགའ་བར་བྱེད་དགོས་ཀྱི་རེད་ཅེས་གསུངས་སོ། བཞི་པ་ཐོས་བསམ་སྒོམ་གསུམ་གྱི་བྱེད་ཚུལ་ཤེས་པར་བྱ་བ་ནི། ད་ང་རང་ཚོ་ཐོས་པ་དང་བསམ་པ་སྒོམ་པ་གསུམ་གྱི་བྱེད་ཚུལ་ཤེས་པར་བྱ་བ་ནི། བླ་མ་མཚན་ཉིད་དང་ལྡན་པ་རྙེད་ནས། ལེ་ལོའི་དབང་དུ་མ་སོང་བར་ང་རྒྱལ་དང་། མ་དད་པ་དང་། ཆོས་ལ་དོན་གཉེར་མེད་པ་དང་། དབང་པོ་ཡུལ་ལ་གཡེང་བ་དང་། ནང་དུ་ཧ་ཅང་དུས་ཆེ་བ་དང་། ཡིད་སྐྱོ་བས་ཉེན་པ་སྟེ། མ་གུས་པའི་གནས་རྣམས་སྤང་ཞིང་། བྱས་ནས་ད་ད་ལྟ་གོང་ལ་ཡ། སྔོན་ལ་ཡ་བླ་མ་བསྟེན་ཚུལ་དེ་གསུངས། བླ་མ་བསྟེན་ཚུལ་གསུངས་ཚར་ནས་ད་བླ་མའི་རྩ་ནས་ང་ཚོས་ཚུར་ལེན་ཡག་འདྲ་བོ་དེ་ག་རེ་ཡོད་རེད་ཟེར་ན། དེ་ནི་བཀའ་དང་གསུང་རབ་ཀྱི་དོན་དེ་གས་དེ་དཔེར་ན་ཐོས་དགོས་ཀྱི་ཡོད་རེད། བསམ་དགོས་ཀྱི་ཡོད་རེད། ཐོས་བསམ་སྒོམ་གསུམ་གྱི་དེ་བྱེད་ཚུལ་དེ་ཤེས་དགོས་ཀྱི་ཡོད་རེད། དེ་ཡིན་དུས་ད་དེའི་ནང་ལ་ཅིག་ང་རང་ཚོ་ནམ་རྒྱུན་ཨེ་ནི་སྣོད་ཀྱི་སྐྱོན་གསུམ་དང་དྲི་མ་དྲུག་ཟེར་མཁན་དེ་འདྲས་གསུང་གི་ཡོད་པ། འོ་ད་དེ་ད་གཤམ་ལ་གསུང་ཡག་དེ་གཙོ་བོ་དེ་ཚོ་ད་དཔེར་ན་ཆོས་ཉན་པའི་སྐབས་ལ་ཡིན་ནའི་ཨེ་ནི་དེའི་སྐྱོན་དེ་གས་དེ་དང་ཁ་བྲལ་བ། སྐྱོན་དེ་གས་དེ་སྤང་དགོས་ཡག་ཅིག་རེད་གསུང་གི་ཡོད་པ་འདྲ། ཡིད་སྐྱོ་བས་ཉེན་པ་སྟེ། མ་གུས་པའི་གནས་རྣམས་སྤང་ཞིང་། གནས་སྐབས་དང་མཐར་ཐུག་གི་དོན་ཆེན་པོ་དང་ལྡན་པས། ཚིག་དང་དོན་ལ་འཁྲུལ་པ་སེལ་ཞིང་སྒྲ་དང་ཚད་མ། ད་འདི་རིག་པའི་གནས་ལྔ་དག་ལ་མཁས་པར་མ་སྦྱངས་ན། འཕགས་མཆོག་གིས་ཀྱང་ཐམས་ཅད་མཁྱེན་ཉིད་ཐོབ་མི་འགྱུར་གསུངས་ཡོད་རེད་པ། དེ་ཡིན་དུས་ད་རིག་པའི་གནས་ལྔ་ཐམས་ཅད་ལ་ཡང་ཅིག་སྦྱངས་པ་འདྲ་བོ་གནང་དགོས་རེད་གསུང་ཡག་གི་དོན་ཡིན་པ་འདྲ། ཚིག་དང་དོན་ལ་འཁྲུལ་པ་སེལ་བྱེད། སྒྲ་དང་ཚད་མ། ད་ཚིག་ལ་འཁྲུལ་པ་སེལ་བྱེད་ཀྱི་སྒྲ་དང་། ཨ་ནི་དོན་གྱི་འཁྲུལ་པ་སེལ་བྱེད་ཀྱི་ཚད་མ། ད་ད་ག་ནང་བཞིན་གྱི་ག་རེ་ཡིན་གོ་ད། རྒྱལ་སྲས་རྣམས་ཀྱིས་མི་བསླབ་པ། དེ་ནི་གང་ཡང་ཡོད་མིན་ཏེ། དེ་ལྟར་གནས་པའི་མཁས་པ་ལ། བསོད་ནམས་མི་འགྱུར་གང་ཡང་མེད་གསུངས་ཡོང་དུས་རྩ་ནས། དེ་ནི་དཔེར་ན་རྒྱལ་སྲས་བྱང་ཆུབ་སེམས་དཔའ་རྣམས་ཀྱིས་སེམས་ཅན་གཞན་གྱི་དོན་རྒྱ་ཆེན་པོ་མཛད་དགོས་པ་ཡིན་དུས། དེ་དང་དེ་འདྲས་ཅིག་མཛད་པའི་སྐབས་ལ་དེ་ནི་ སྐལ་ལྡན་རྗེས་སུ་བཟུང་བའི་ཕྱིར་དུ། དེ་ནི་བཟོ་དང་གསོ་བ་རིག་པ་ལ་སོགས་པ། ད་དཔེར་ན་ཅིག་ང་རང་ཚོ་བཟོ་ལ་ཅིག་ད་ལྷ་བཟོ་ལ་སོགས་པ་དེ་འདྲ་ཡོད་རེད་བ། ད་ག་ནང་བཞིན་གྱི་ཅིག་ད་གང་ལྟར་སེམས་ཅན་གཞན་ལ་ཕན་པའི་ཆེད་དུ་བཟོ་ཡི་གནས་དེ་འདྲའི་ཤེས་དགོས་ཀྱི་ཡོད་ཡིན་པ་རེད། ད་ག་ནང་བཞིན་གྱི་ད་ནད་པ་ཉམ་ཐག་པ་དེ་ཚོ་ཨ་ནི་ཅིག་ནད་ལས་གསོ་བར་བྱེད་པའི་ཆེད་དུ་དེ་ནི་གསོ་བ་རིག་པའི་གཞུང་ལུགས་དེ་འདྲ་རེ་སྦྱང་དགོས་རེད་གསུང་གི་ཡོད་ས་རེད། ཨ་ནི་ཡང་དག་པའི་དོན་གཏན་ལ་འབེབས་པ་ཟེར། ད་ཡང་དག་པའི་དོན་ངོ་མ་དེ་ག་རེ་ཟེར་ན། གནས་ལུགས་དེ་ད་དངོས་གནས་ཆོས་རྣམས་ཀྱི་ཆོས་ཉིད། རང་བཞིན་སྐྱེ་བ་མེད་པ་ཟེར་ནའི་འདྲ། ཟབ་མོ་སྟོང་པ་ཉིད་ཀྱི་དོན། ཨ་ནི་དེ་འདྲ་ཡིན་ནའི་འདྲ། ཡང་མིན་ན་ད་དངོས་གནས་ཅིག་ང་རང་ཚོ་ཆོས་ཐམས་ཅད་ཀྱི་རྟེན་འབྲེལ་གྱི་འབྱུང་ལྡོག་དེ་ཚོ་ག་འདྲ་ཡིན་མིན་དེ་ག་དེ་ཤེས་ནས། དེ་ནི་གང་ལྟར་ང་ཚོ་ཨ་ནི་མདོར་ན་ཆོས་སྒྲུབ་ཡག་གི་རྩ་བ་འདྲ་བོ་དེ་ག་རེ་ཟེར་ན། མ་རིག་པ་སྤང་ཡག་དེ་ཡིན་པ་རེད་བ། ཡིན་དུས་ང་ཚོ་འཁོར་བ་ལ་འཁོར་བྱེད་ཀྱི་རྩ་བ་དེ་མ་རིག་པ་ཡིན་པ་རེད། དེ་ཡིན་དུས་མ་རིག་པ་སྤང་བྱེད་ཀྱི་ཐབས་སུ་གྱུར་པའི་ཨ་ནི་ཡང་དག་པའི་དོན་གཏན་ལ་འབེབས་ཐུབ་པ་དེ་ནང་དོན་རིག་པ་ཡིན་པ་རེད། དེ་ཡིན་དུས་ནང་དོན་རིག་པའི་སྡེ་སྣོད་དང་རྒྱུད་སྡེ་རྣམས་ལ། དེ་ནི་སྡེ་སྣོད་གསུམ་དང་རྒྱུད་སྡེ་རིན་པོ་ཆེ་རྣམ་པ་བཞི་ལ་སོགས་པ་དེ་ཚོ་ལ་ཐོས་པ་གནང་། དེ་ནི་ཐོས་པ་བྱས་པ་ཙམ་དུ་ཕན་པ་མེད་པ་ཡིན་པ་རེད། དེ་ཡི་དོན་བློ་ཡི་ཡུལ་དུ་བསམ་པར་བྱ་བ་དང་ཞེས། གང་ཐོས་པ་དེའི་ཚིག་དོན་དེ་ཡང་དང་ཡང་དུ་རང་གི་ཨ་ནི་ཅིག་ད་རྣམ་དཔྱོད་ཀྱི་ཤེས་རབ། ཆོས་རབ་འབྱེད་པའི་ཤེས་རབ་ལ་བརྟེན་ནས་ཨ་ནི་བསམ་པར་བྱ་བ་དང་། མན་ངག་ཟབ་མོའི་དོན་ལ་ངེས་ཤེས་རྙེད་ནས་ཟེར། ད་དེ་འདྲའི་གི་ད་བླ་མས་བསྟན་པའི་མན་ངག་ཟབ་མོའི་དོན་དེ་གའི་དེ་ལ་ཡང་སོ་སོའི་ངེས་ཤེས་འདྲ་པོ་ཅིག་རྙེད་ཚར་ནས། ད་དེ་ཨ་ནི་རང་ཉིད་གཅིག་པུ་རི་ཁྲོད་དང་གངས་ཁྲོད་སོགས་དབེན་པ་བསྟེན་ལ། ཟབ་དོན་རྙེད་ནས་གཅིག་པུར་དབེན་པ་བསྟེན། ད་དབེན་པ་བསྟེན་དགོས་པའི་རྒྱུ་མཚན་དེ་ག་རེ་རེད་ཟེར་ན། ད་སྤྱིར་བཏང་གི་ང་རང་ཚོ་ཅིག་སྐྱེ་བོ་མང་པོ་འདུ་འཛི་མང་པོ་ཡོད་ས་དེ་འདྲས་ལ་ཡ་ཅིག་ཐོག་མར་ལས་དང་པོ་པའི་གནས་སྐབས་དེ་ཨ་ནི་རང་ཉིད་ལ་ཡ་ཅིག་ཨ་ནི་ལྟ་བའི་གདེང་ཚད་ལ་སོགས་པ་དང་། ཨ་ནི་ད་ག་ནང་བཞིན་གྱི་ཅིག་ལམ་གྱི་གོམས་འདྲིས་ཡག་པོ་ཅིག་མེད་བསྡད་པའི་སྐབས་ལ། དེ་ནི་ཡུལ་གྱི་གཞན་དབང་དུ་གྱུར་ནས་ཨ་ནི་ཅིག་ད་ག་རེ་ཟེར་དགོས་རེད། ཆོས་ཡང་དག་པར་སྒྲུབ་མ་ཐུབ་པ་དེ་འདྲ་ཆགས་ཡོང་གི་ཡོད་པ་ཡིན་དུས། ཨ་ནི་གངས་ཁྲོད་དང་དབེན་པ་སོགས་བསྟེན་ལ་གསུངས་འདུག་བ། དེའང་སངས་རྒྱས་དང་བྱང་སེམས་དང་གྲུབ་ཐོབ་གོང་མས་བྱིན་གྱིས་བརླབས་ཤིང་ལེགས་པའི་ཡོན་ཏན་ཕུན་སུམ་ཚོགས་པའི་གནས་དེར། ད་དབེན་པ་དེ་ལ་ཡང་སྤྱིར་བཏང་གི་ས་ཆ་དབེན་པ་ད་མང་པོ་ཡོང་གི་རེད་དེ། ཡིན་ན་ཡང་དེའི་ནང་ནས་ལྷག་པར་དུ་སྔར་ཨ་ནི་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་རྣམས་ཀྱིས་དེ་ནི་ཞབས་ཀྱིས་བཅགས་བཞག་པའི་གནས་ལྟ་བུ་དང་། ཨ་ནི་ད་ག་ནང་བཞིན་གྱི་ཨ་ནི་བྱང་ཆུབ་སེམས་དཔའ་དེ་འདྲའི་གི་ཞབས་བཅགས་བཞག་པ་བླ་མ་གོང་མ་རྣམས་ཀྱི་སྒྲུབ་གནས་ཡིན་པ། ཨ་ནི་གྲུབ་ཐོབ་གོང་མས་བྱིན་གྱིས་བརླབས་པ་དེ་ཚོའི་ནང་ལ་དེ་ནི་ཉམས་ལེན་བྱེད་ཀྱི་ཡིན་ན་ཕན་ཐོགས་ཆེན་པོ་ཡོད་རེད་གསུངས་འདུག་བ། དེ་དཔེར་ན་ང་རང་ཚོ་རྗེ་བཙུན་མི་ལ་རས་པས་དེ་ནི་དཔེར་ན་ཅིག་ཕྱི་ཡི་རྫོང་དྲུག་དང་ནང་གི་རྫོང་དྲུག་གསང་བའི་རྫོང་དྲུག་ད་དེ་འདྲའི་གི་ཅིག་རྗེ་བཙུན་མི་ལ་རས་པས་བྱིན་གྱིས་བརླབས་པའི་གནས་མང་པོ་ཅིག་ཡོད། ཨ་ནི་དེ་ཚོ་ལ་ཨ་ནི་མ་འོངས་པ་ན་ཕྱི་རབས་ཀྱི་གདུལ་བྱ་ཚོ་དེ་ཚོ་ལ་ཡང་ཉམས་ལེན་བྱེད། དེ་བྱས་པ་ཡིན་ན་ཨ་ནི་ད་ག་རེ་ཟེར་དགོས་རེད། དབེན་པའི་ཡོན་ཏན་ཚང་བསྡད་པ་ཡིན་དུས་རང་གི་བསམ་གཏན་འཕེལ་བ་དང་བརྒྱུད་པའི་བྱིན་རླབས་འཇུག་པ་དེ་འདྲའི་གི་དགོས་པ་ཡོང་གི་རེད་གསུངས་འདུག་བ། འོ་ད་དེ་འདྲའི་གི་གནས་ཚུལ་གྱི་ཐོག་ནས་གསུང་གི་ཡོད་ས་རེད། གྲུབ་ཐོབ་གོང་མས་བྱིན་གྱིས་བརླབས་ཤིང་ལེགས་པའི་ཡོན་ཏན་ཕུན་སུམ་ཚོགས་པའི་གནས་དེར། དགེ་བའི་ལས་ལ་བརྩོན་འགྲུས་བརྩམས་པ་དང་། ད་དགེ་བའི་གནས་ལ་བརྩོན་འགྲུས་བརྩམས་པ་དང་གསུངས། ད་རེད། ད་ང་ཚོས་བརྩོན་འགྲུས་བརྩམ་དགོས་ས་དེ་ག་རེ་རེད་ཟེར་ན། དགེ་བའི་ལས་ལ་བརྩོན་འགྲུས་བརྩམ་དགོས་ཀྱི་ཡོད་རེད་བ། དེ་ཡིན་དུས་བརྩོན་གང་དགེ་ལ་སྤྲོ་བའོ་གསུངས་དུས་དགེ་བའི་ལས་ལ་བརྩོན་འགྲུས་བརྩམས་པ་དང་། ད་འདི་དབེན་པ་དེ་ལ་དང་པོ་གནས་དབེན་པ་དེ་ལ་སླེབས་ཚར་ནས། དེ་ནི་ཅིག་ང་རང་ཚོ་ཉམས་ལེན་བྱེད་སྟངས་ཀྱི་ཐོག་ནས་བཤད་པ་ཡིན་ན། དེ་ནི་ལུས་གནད་དང་སེམས་གནད་གཉིས་སུ་བྱས་ནས་གསུང་གི་ཡོད་རེད། དེ་ཡིན་དུས་ད་ཐོག་མར་ལུས་ཀྱི་གནད་དེ་ལ་ཡ་སྒལ་ཚིགས་དྲང་པོར་བསྲང་དགོས་ཀྱི་རེད་ཟེར། ད་འདི་ང་ཚོ་ནམ་རྒྱུན་གསུང་ཡག་གི་རྣམ་སྣང་གི་ཆོས་བདུན་གསུང་ཡག་འདི་གསུང་གི་ཡོད་རེད། དེ་ཡིན་དུས་སྒལ་ཚིགས་དྲང་པོར་བསྲང་བ་དང་། ཨ་ནི་སྤྱིར་གྱི་ནི་ང་རང་ཚོ་ནམ་རྒྱུན་དེ་འདྲས་ཅིག་གསུང་གི་འདུག་ག་ཨ་ནི་ལུས་འདྲོང་ན་རྩ་འདྲོང་པོ་ཡོང་གི་རེད། རྩ་འདྲོང་པོ་ཡོད་ན་དེ་ནི་རླུང་འདྲོང་པོ་ཡོང་གི་རེད། དེ་ནས་རླུང་དེ་ཡང་འབྲོང་བུ་ཁ་གདོང་འདྲ་པོ་བྱས་པ་ཡིན་ན། དེ་ནས་སེམས་དེ་ཡང་དེ་ནས་འབྲོང་བུ། ང་རང་ཚོ་སེམས་དེ་ཡང་འབྲོང་ཟེར་ནས་ད་ཁོ་སེམས་ལ་ཡང་ཅིག་གུག་གུག་ཀྱོག་ཀྱོག་འདྲ་པོ་དེ་འདྲ་འབྲོང་བསམ་ཡག་ད་གང་ཡང་ཡོད་མ་རེད་དེ། ཡིན་ན་ཡང་ང་རང་ཚོ་སེམས་ཞི་ལྷོད་དུ་གནས་ཐུབ་པ། ཨ་ནི་ད་དེ་འདྲ་ཡིན་དགོས་རེད་པ། འོ་དེ་འདྲ་ཡིན་དུས་ཙང་ནས་དེའི་གནད་འགག་དེ་གསུང་གི་ཡོད་ས་རེད། སྐེ་ཚིགས་དྲང་པོར་བསྲང་བ་དང་། རྐང་པ་རྡོ་རྗེའི་སྐྱིལ་ཀྲུང་དང་། དཔུང་པ་བརྐྱང་ཞིང་ལག་པ་མཉམ་བཞག་དང་། དེ་ནས་མགྲིན་པ་འགུགས་པ་ཟེར། ད་མགྲིན་པ་ཚུར་ཏོག་ཙམ་ཚུར་བཀུག་དགོས་ཀྱི་ཡོད་རེད། མགྲིན་པ་འགུགས་པ་དང་། མིག་སྣ་རྩེར་ཕབ་ཅིང་ལྕེ་རྩེ་གྱེན་ལ་ཕྱོགས་པ་སྟེ། རྣམ་སྣང་གི་ཆོས་བདུན་ནམ། རླུང་ལྔ་དབང་དུ་འདུས་པའི་བྱེད་ལས་ཀྱི་མིང་བཏགས་པའི་བསམ་གཏན་གྱི་ཡན་ལག་ལྔ་ལ་གནས་པ་དང་ཟེར་བྱས། ད་རྐང་པ་རྡོ་རྗེ་སྐྱིལ་ཀྲུང་བྱས་པས་ཐུར་སེལ་གྱི་རླུང་དབང་དུ་འདུ་གི་ཡོད་ཡིན་པ་འདྲ། དེ་ནས་ད་ལག་པ་མཉམ་བཞག་བྱས་པ་དེ་མེ་མཉམ་བྱས། དེ་ནས་མགྲིན་པ་ཡིད་ཙམ་ཁུག་པ་དེ་གྱེན་རྒྱུའི་རླུང་དེ་དབང་དུ་འདུ་ཐུབ་པ་ཡོང་གི་ཡོད་ས་རེད། ཨ་ནི་ད་ག་ནང་བཞིན་གྱི་སྐེ་ཚིགས་མདའ་ལྟར་བསྲངས་པས་དེ་འདྲས་ཀྱི་དེ་ནི་ཁྱབ་བྱེད་ཀྱི་རླུང་ལ་སོགས་པ་དེ་ཚོ་དབང་དུ་འདུ་ཐུབ་པ། ཨ་ནི་ད་དེ་འདྲས་ཀྱི་ད་རླུང་ལྔ་དེ་དབང་དུ་འདུ་ཡག་ལ་ཡ་ཕན་ཐོགས་ཡོད་རེད་གསུངས་འདུག་བ། ཡན་ལག་ལ་གནས་པ་དང་། སེམས་ཀྱི་གནད། འཇིག་རྟེན་དང་འབྲེལ་བའི་བསམ་པ་ཐམས་ཅད་སྤངས་ཏེ་ཟེར། ད་སྤྱིར་བཏང་གི་ང་རང་ཚོ་དེང་སང་ཅིག་སྒོམ་གྱི་ཐོག་ལ་མང་པོ་བྲིས་ཀྱི་འདུག་ལ། སྒོམ་གྱི་ཅིག་སྐྱོན་ག་རེ་ཟེར་དགོས་རེད། སྐྱོན་འདོན་གནང་མཁན་མང་པོ་ཅིག་ཡོང་གི་ཡོད་རེད་བ། དེ་ཡིན་དུས་དེའི་ནང་ལ་ཡ་ད་དཔེར་ན་སྤྱིར་བཏང་ང་ཚོ་འདི་གའི་འདུས་ཡོང་གི་ཡོད་རེད། ཨ་ནི་སྤྱིར་གྱི་སེམས་སྒོམ་གྱི་ཐོག་ལ་མཉམ་བཞག་གནས་ཡ་དེ་ལ་ཡ་དེ་ནི་ཅིག་ལུས་གནད་དང་སེམས་གནད་གཉིས་ཡོད་པ་ཡིན་དུས། ལུས་གནད་དེ་ད་ད་ལྟའི་ཡན་ལག་ག་རེ་ཟེར་དགོས་རེད། རྣམ་པར་སྣང་མཛད་ཀྱི་ཆོས་བདུན་དང་ལྡན་པ་དེ་ཚོ་ད་ལུས་ཀྱི་གནད་འགག་འདྲ་པོ་ཆགས་ཀྱི་ཡོད་ས་རེད། ཨ་ནི་ད་དེ་ཡིན་དུས་སེམས་ཀྱི་གནད་དེ་ལ་སེམས་གནད་འཇིག་རྟེན་དང་འབྲེལ་བའི་བསམ་པ་ཐམས་ཅད་སྤངས་ཏེ་ཟེར། འོ་ད་འཇིག་རྟེན་དང་འབྲེལ་བའི་བསམ་པ་ཐམས་ཅད་སྤང་དགོས་ཀྱི་ཡོད་རེད། དེ་དཔེར་ན། སྤྱོད་འཇུག་ནང་ལ་འདི་འདྲས་ཅིག་གསུངས་འདུག་ག། ཞི་གནས་རབ་ཏུ་ལྡན་པའི་ལྷག་མཐོང་གིས། ཉོན་མོངས་རྣམ་པར་འཇོམས་པར་ཤེས་བྱས་ནས། ཐོག་མར་ཞི་གནས་བཙལ་བྱ་དེ་ཡང་ནི། འཇིག་རྟེན་ཆགས་པ་མེད་ལ་མངོན་དགའི་འགྲོ། གསུངས་དུས་ཙང་ནས་འཇིག་རྟེན་གྱི་ཆགས་པའི་བསམ་པ། དཔེར་ན་མིག་གིས་གཟུགས་ལ་ཆགས་པ། རྣ་བས་སྒྲ་ལ་ཆགས་པ། དེ་ནི་ལྕེ་ཡིས་རོ་ལ་ཆགས་པ། ལུས་ཀྱི་རེག་བྱ་ལ་ཆགས་པ། ཡིད་ཀྱི་དེ་ནི་ཆོས་ཁམས་ལ་ཆགས་པ། ད་དེ་འདྲས་ཀྱི་དཔེར་ན་ལུས་ངག་ཡིད་གསུམ་དེ་ཐམས་ཅད་སྒོ་ལྔའི་རྣམ་ཤེས་དེ་ཨ་ནི་ཁོ་རང་གི་ཡུལ་དུ་གྱུར་པ་དེ་ག་ལ་ཆགས་པ་ཡིན་ན། དེ་ནི་ཞི་གནས་ལ་གནས་ཡག་དེ་ཏོག་ཙམ་ཁག་པོ་བྱེད་ཀྱི་ཡོད་ས་རེད་བ། དེ་ཡིན་དུས་སྤྱིར་བཏང་གི་འཇིག་རྟེན་དང་འབྲེལ་བའི་བསམ་པ་ཐམས་ཅད་སྤང་ཡག་དེ་གལ་ཆེན་པོ་ཡིན་པ་རེད། དེ་ཡིན་དུས་བསམ་པ་ཐམས་ཅད་སྤངས་ཏེ། དྲན་པ་རྒྱུན་ཆད་མེད་པར་ཡང་དག་པའི་དེ་ཁོ་ན་ཉིད་ལ། བློ་མངོན་དུ་བཞག་ནས་གནས་པར་བྱའོ་གསུངས་དུས་ཙང་ནས། ད་དྲན་པ་ཟེར་མཁན་འདི་སྒོམ་གྱི་དངོས་གཞི་འདྲ་བོ་དེ་དྲན་པ་ཡིན་པ་རེད་བ། དེ་ཡིན་དུས་དྲན་པ་ཟེར་མཁན་འདི་ང་རང་ཚོ་དགེ་བའི་དམིགས་པ་ག་འདྲའི་ཅིག་ལ་ཡིན་ན་ཡང་དེའི་རྣམ་པ་དེ་མ་བརྗེད་པ་བྱས་ནས་ཡང་ཡང་ཡིད་ལ་འཆར་བྱས་དེ་མ་བརྗེད་པ་བྱེད་ཡ་དེ་ལ་དྲན་པ་གསུང་གི་ཡོད་རེད་བ། དེ་ཡིན་དུས་དེ་འདྲས་ཀྱི་དྲན་པ་དེ་རྒྱུན་ཆད་མེད་པར། ཡང་དག་པའི་དོན་དེ་ཁོ་ན་ཉིད་ལ་བློ་མངོན་དུ་བཞག་ནས་གནས་པར་བྱའོ་གསུངས་དུས། ད་འདི་ཡང་དག་པའི་དོན་ཟེར་ན་ནི་ཟབ་མོ་སྟོང་པ་ཉིད་ཀྱི་དོན་ལྟ་བུ་འདི་འདྲ་ལ་གོ་ནའི་འགྲིག་གི་མེད་འགྲོ། དེ་ཡིན་དུས་དེ་འདྲས་ཀྱི་ཐོག་ལ་དེ་ནི་མངོན་དུ་བཞག་ནས་གནས་པར་བྱེད་དགོས་ཀྱི་རེད་ཅེས་དེ་གསུངས་པ་ཡིན་པ་འདྲ། དེ་ཡང་མདོ་སྡེ་རྒྱན་ལས། གལ་ཏེ་ཐོས་པ་ཙམ་གྱིས་དོན་མཐོང་གྱུར་ན། བསྒོམས་པ་དོན་མེད་འགྱུར། གལ་ཏེ་མ་ཐོས་པ་ཡང་སྒོམ་འཇུག་འགྱུར་ན། བསྟེན་པ་དོན་མེད་འགྱུར་རོ། ད་འདི་སྤྱིར་བཏང་ང་རང་ཚོ་བཤད་གྲྭ་བ་རྣམ་པ་ཚོ་ལ་ཞུས་པ་ཡིན་ན། འདིའི་ཚིག་འདི་དཔེ་གནད་འགག་ཆེན་པོ་ཅིག་རེད་བསམ་གྱི་འདུག། གལ་ཏེ་ཐོས་པ་ཙམ་གྱིས་དོན་མཐོང་གྱུར་ན། བསྒོམས་པ་དོན་མེད་འགྱུར་རོ་གསུངས་དུས། ཨ་ནི་ཅིག་ང་རང་ཚོ་ཕྱག་དཔེ་ཅིག་གཟིགས། ཕྱག་དཔེ་དེ་གཟིགས་ནས་ད་དཔེ་ཆ་དེ་ཅིག་ཚིག་འགྲེལ་འདྲ་པོ་ཅིག་རྒྱབ་ཤེས་པ་འདྲ་པོ་ཅིག་དང་། དེ་ནི་དེའི་ནང་ནས་ཅིག་ད་རིགས་ལམ་གྱི་ཐོག་ནས་རྟགས་གསལ་འདྲ་པོ་ཅིག་བཏང་། ཨ་ནི་དེ་འདྲའི་ཙམ་ཅིག་བྱས་ནས། ཨ་ནི་དེ་ཙམ་གྱིས་དེ་ནི་བློ་ཚིམ་བསྡད་པ་ཡིན་ན། ཨ་ནི་ད་ནི་སྒོམ་པ་དེ་དོན་མེད་པ་ཆགས་ཀྱི་རེད། དེ་འདྲ་ཡིན་དུས་ང་རང་ཚོ་ཐོས་པ་དེ་ཨ་ནི་གཙོ་བོ་ག་རེའི་ཆེད་དུ་ཐོས་པ་གནང་གི་ཡོད་རེད་ཟེར་ན། སྒོམ་པའི་སྒོམ་ཡག་གི་ཆེད་དུ་ཐོས་པ་གནང་གི་ཡོད་རེད་བ། དེ་ཡིན་དུས་ཨ་ནི་ཐོས་པ་དེ་དེ་ནི་སྒོམ་པ་དང་ཁ་མ་བྲལ་བ་ཅིག་དགོས་ཀྱི་ཡོད་རེད་གསུང་གི་ཡོད་ས་རེད། དེ་འདྲ་ཡིན་དུས་སྤྱིར་བཏང་གི་ང་རང་ཚོ་ངས་འདུག་སེ་བསམ་བློ་འདྲ་ཅིག་ང་རང་བསམ་བློ་བཏང་བསྡད་དུས། དཔེར་ན་བཤད་གྲྭ་ལ་བཞུགས་བསྡད་པའི་རིང་ག་དེ་ལས་ དཔེ་ཆའི་དོན་དེ་ཚོ་ལ་ཡ་རེ་རེ་ཁ་ཁ་བསམ་གཞིག་འདྲ་པོ་བྱེད། དེའི་ཐོག་ལ་ཡ་རྒྱུན་རིང་པོ་ཅིག་ཕར་ཅིག་གོམས་འདྲིས་ཆགས་ཡག་དང་། ཨ་ནི་དེའི་ཐོག་ལ་ཡ་ཅིག་རྒྱུན་རིང་པོ་ཅིག་བཞག་པ་ཡིན་ན། ཨ་ནི་དངོས་གནས་དེ་རང་དངོས་གནས་ད་སྒོམ་རང་རེད་བསམ་གྱི་འདུག་རེད་མ་གཏོགས་ཅིག་ང་རང་ཚོ་སྒོམ་ཟེར་དུས་ཡིན་གཅིག་མིན་གཅིག་ཅིག་ད་ལུས་གནད་ཅིག་ཙོག་ཙོག་འདྲ་པོ་དེ་མིག་འདྲ་པོ་བཙུམ། དེ་ནས་ཅིག་ཁ་འདྲ་པོ་བཙུམ། ཨ་ནི་ཅིག་བསྡད་ཅིག་དེ་འདྲས་ཅིག་གི་ཐོག་ནས་ཡིན་གྱི་མ་རེད་བསམ་གྱི་འདུག་དེ་ཡིན་དུས་ད་སྤྱིར་བཏང་གི་ཨ་ནི་འདི་ང་རང་ཚོ་དེ་ནི་ཐོས་པ་སྣ་ལྔའི་དོན་དེ་ལ་ཡག་པོ་ཅིག་དགོངས་པ་བཞེས་པ་ཡིན་ན། ད་དངོས་གནས་དེའི་ནང་ནས་ག་རེ་ཟེར་དགོས་རེད། སྒོམ་དེ་ཡོང་གི་མེད་འགྲོ་བསམ་གྱི་འདུག་དེ་ཡིན་དུས་གལ་ཏེ་ཐོས་པ་ཙམ་གྱིས་དོན་མཐོང་གྱུར་ན། བསྒོམས་པ་དོན་མེད་འགྱུར་ཟེར་དུས་ཙ་ནས་དེ་ཐོས་པའི་དོན་དེ་ཨེ་ནི་སྒོམ་དགོས་ཀྱི་རེད་ཟེར་དེ་གསུང་གི་ཡོད་ས་རེད། གལ་ཏེ་མ་ཐོས་པ་ཡང་སྒོམ་བྱུང་གྱུར་ན། བསྟེན་པ་དོན་མེད་འགྱུར་ཟེར། ད་དེ་ཡིན་དུས་གལ་སྲིད་ང་རང་ཚོ་སློབ་སྦྱོང་གནང་ནས་དེ་ནི་ཡང་ག་རེ་ཟེར་དགོས་རེད། སློབ་སྦྱོང་བྱེད་མ་དགོས་ལམ་སང་ཅིག་སྒོམ་ཅིག་རྒྱག་དགོས་རེད་ཟེར་ན། དེ་ནི་སྒོམ་རྒྱབ་ཟེར་ནས་དེ་སྒོམ་དེ་ནག་ཐུམ་ཐུམ་འདྲ་ཅིག་རེད་མ་གཏོགས་ཅིག་གིས་དེ་ག་རེ་སྒོམ་དགོས་ཀྱི་ཡོད་མེད་དེ་ཤེས་ཡག་མེད་པ་རེད་བ། དེ་ཡིན་དུས་ཙ་ནས་དེ་ནི་དངོས་གནས་ད་ཨེ་ནི་སྔོན་ལ་ཡང་ཐོས་པ་དགོས་ཀྱི་ཡོད་རེད། དེ་ཡིན་དུས་དེ་ནི་ཐོས་པ་དེ་བྱས། ཨེ་ནི་ཐོས་པའི་དོན་དེ་ལ་ཡང་ཡང་དེ་བསམ་གཞིག་དེ་བྱས། བསམ་གཞིག་བྱས་པའི་ཐོག་དེ་ནས་དེ་ནི་བསམ་པ་དེ་རང་གི་འཚོ་བ་དངོས་དང་ཟུང་འབྲེལ་འདྲ་བ་ཅིག་བྱས་ཡོང་དུས་ཙ་ནས་དེ་ནི་དངོས་གནས་ཨེ་ནི་ད་ཐོས་བསམ་སྒོམ་གསུམ་ཡ་མ་བྲལ་བ་ཟེར་མཁན་དེ་ཆགས་ཀྱི་ཡོད་ས་རེད། དེ་ཡིན་དུས་རྗེས་སུ་ཟེར་བྱ། ད་དབེན་པའི་གནས་ཀྱི་མཚན་ཉིད་ནི་དཀོན་མཆོག་སྤྲིན་གྱི་མདོ་ལས། གནས་ཁང་བསོད་སྙོམས་སློང་བའི་ཡུལ་དང་ཧ་ཅང་ཡང་ཐག་མི་རིང་ཧ་ཅང་ཡང་ཐག་མི་ཉེ་བ། ཞིང་དང་ཆུ་རྙོག་མ་མེད་ཅིང་ཚེགས་ཆུང་བ་ཡོད་པ། ལྗོན་ཤིང་དང་མེ་ཏོག་དང་འབྲས་བུ་དང་ལོ་མ་ཕུན་སུམ་ཚོགས་པ། མི་རྒོད་གཏུམ་པོ་མེད་པ། གཅན་གཟན་ཁྲོ་བོ་མེད་པ། ཕུག་དང་ལྡན་པ། སྨན་ལྗོངས་དང་བཅས་པ། ཐག་ཐུག་མེད་པ། འགྲོ་ན་བདེ་བ། དབེན་ཞིང་ཡིད་དགའ་བའི་གནས་དེ་ལྟ་བུར་གནས་པར་བྱའོ་ཞེས་གསུངས་སོ། འོ་ད་འདི་ཡང་དག་ལམ་དུ་མཚན་ལྡན་བླ་མ་བསྟེན། སྐྱོན་མེད་གུས་པས་སྟོན་པའི་བཀའ་བཞིན་སྒྲུབ། ཟང་ཟིང་རྫས་དང་སྲི་ཞུ་སྒྲུབ་པའི་ཆོས། ལེ་ལོར་གནས་པ་དོན་ལྡན་ཐོས་བསམ་བྱ། གསུང་ཡ་འདི་ད་ཚིགས་བཅད་འདིའི་དོན་དག་འདྲ་པོ་འདི་གཙོ་བོ་དེ་འདྲའི་འདྲ་པོ་ཅིག་ཡིན་པ་རེད་འདུག་ད་དེའི་ཐོག་ལ་ད་ང་རང་ཡང་སྐད་ཞེ་དྲག་ཤེས་ཀྱི་མི་འདུག་དེ་ཡིན་ན་ཡང་དེ་ནི་ཅིག་རང་གི་བསམ་ཚུལ་འདྲ་པོ་འདི་དེ་ནི་ང་རང་ཚོ་ཆོས་གྲོགས་ཐམས་ཅད་སློབ་སྦྱོང་གནང་ཡ་ཡིན་དུས་ཨེ་ནི་ཅིག་རང་གི་བསམ་པ་འདྲ་པོ་འདི་དེ་འདྲའི་ཞུ་ཡ་དེ་འདྲའི་ཅིག་ཡིན། ཨེ་ནི་ད་ད་ལྟ་དེ་ནི་ད་ཆུ་ཚོད་ཕལ་ཆེར་ཟིན་འགྲོ་གི་འདུག་ཨེ་ནི་ཡང་དེ་རིང་ཤི་བོ་ཅིག་ཡོད་པ་འདྲ་འདུག་ཨེ་ནི་དེ་ལ་ཡ་དེ་ནི་བསྔོ་བ་སྨོན་ལམ་ཅིག་གནང་དགོས་ཀྱི་ཡོད་ས་རེད། དེ་ནི་དེ་ཡིན་དུས་ད་ད་ལྟ་བཞག་ཡ་དེ་དེ་འདྲ་ཅིག་ཡིན། ཐུགས་རྗེ་ཆེ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཡི། ཐོབ་ནས་ཉེས་པའི་དགྲ་རྣམས་ཕམ། སྐྱེ་རྒ་ན་འཆིའི་རྦ་ཀློང་འཁྲུགས་པ། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག།